ཉན་ཡག་རག་འོ་ན་མེད་ན་ཧ་གོ་མ་སོང་ད་དེ་ཚོ། ཉན་ཡག་རག་འོ་ན་མེད་ན་ད་འདི་རེད་འདུག་ངས་ཅིག་བཤད་དགོས་རོ། ད་དེ་ཆུ་རོང་རེད་ཤག་ད་དེ་ནས་ལས། ད་མར་པས་ག་ལབ་འདུག་ཟེར་ན། ངོ་བོ་ཟེར་དུས་ད་ཆོས་ཀྱི་ངོ་བོ་དེ་བྱང་ཆུབ་ལམ་དུ་འགྲོ་བས་ཟེར། ད་བྱང་ཆུབ་ཟེར་དུས་སངས་རྒྱས་ཡག་གི་རྒྱུ་ལ་འགྲོ་གི་རེད། སྤྱིར་བཏང་གི་ངས་ཆོས་བཤད་ཡག་དེ། བྲལ་ལ་དེ་འགའི་ཆོས་མ་གོ་གི། ད་ཆོས་ཀྱི་དོན་དག་མ་གོ་གི་ཁྱོད་རང་ཚོ་དད་པ་གྱིས་ཟེར། དད་པ་མ་ལོག་པ་གྱིས་ཟེར། དད་པ་ཡོད་ན་འགྲིག་གི་རེད་ཟེར། ད་ཁྱོད་རང་ཚོ་ཆོས་ཀྱི་དོན་དག་མ་གོ་ན་བྲལ་པ་ཆོས་མ་གོ་བ་ན་དད་པ་མ་ལོག་ཅིག་ཟེར་དུས་དད་པ་མ་ལོག་པ་གྱིས། དད་པ་གྱིས་ཟེར། ཁྱོད་རང་ཚོ་ངས་ཆོས་བཤད་ཡོང་དུས་ལར་ཟེར་སྤྱིར་བཏང་ནས་བྱས་ན་ཟེར། རང་ཟེར་བ་དེ་མེད་ལ་ལབ་པ་རེད་རོ། ལར་ལབ་ན་སྤྱིར་བཏང་ལ་རེད་གི་ལ། སྤྱིར་བཏང་སྐད་ཆ་བཤད་པ་ལ་ལར་ནས་ཟེར་ལབ་འོང་དུས་སྤྱིར་བཏང་སྐད་ཆ་བཤད་པ་རེད། ལར་ནས་ཟེར། རང་ཟེར། ངའི་བུ་འདི་ལ་ཟེར། ངའི་བུ་འདི་ལ་ཟེར་དུས་མེད་ལ་ལབ་པ་རེད་རོ། བུ་འདི་ལ་ཡིད་ཆེས་ཆེན་པོ་ལན་གོ་མཐོང་ན་ཟེར། ཡིད་ཆེས་ཟེར་དུས་ད་དེ་ཡོང་ངེས་ཚོ། གིབ་ཨབ་བྱེད་ཡག་གི་ད་དཔེ་ད་སེམས་ཐག་ཆོད་སོང་། ད་ཡོང་ཡ་མ་རེད་བསམ་བསམ་རྒྱུ་ཡ་ངེས་ཚོ་གིབ་ཨབ་བྱས་ནས་ཨ་ནི་ཌིས་པེ་རེ་ཤན་ཟེར་ཡ་གི་ལབ་མ་རེད། ག་རེ་ཟེར་ན་སེམས་ནང་ལ་ད་ཁྱོན་ནས་ཡོང་ཡ་མ་རེད་བསམ་བསམ་འདྲ་བོ། ཨེ་འདྲ་ཚར་མང་པོ་བྱས་སོང་། ག་རེ་ཟེར་ན་ཁྱོད་རག་ས་མ་རེད་བསམ། མེད་ལ་ཞེ་པོ་མང་པོ་ཚར་མང་པོ་ཞེ་པོ་ངུས་སོང་། དེ་འདྲ་ཚར་དགུ་བཟོ་ཐུབ་པ་ཡིན་ན་ཟེར། མར་པ་ཁོ་རང་གིས་མེ་ལ་ལ་ཁང་པ་རྒྱབ་ཀྱི་སྡུག་པོ་ཚར་དགུ་གཏོང་ཐུབ་ན། ཨ་ནི་ཕྱིས་སུ་རྗེས་མ་སྐྱེ་བ་རྗེས་མ་མི་ལུས་ལེན་མི་དགོས་པར། ཕུང་པོ་ལྷག་མེད་དུ་ཟེར། ད་ཕུང་པོ་འདི་གི་ཕུང་པོ་འདིའི་སྟེང་ནས་ཕུང་པོ་དེ་ལྷག་མ་མེད་པ་ཅིག་འཚང་རྒྱ་བ་ཡོད་པ་ཡིན་ཏེ་ཟེར། ཚེ་འདི་ལ་སངས་རྒྱས་འགྲོ་གི་རེད་ཟེར། ཨ་ནི་དེ་འདྲའི་སྡུག་པོ་ཚར་དགུ་གཏོང་ཐུབ་པ་ཡིན་ན། ཨ་ནི་ཚེ་འདི་ལ་སངས་རྒྱས་འགྲོ་གི་རེད་ཟེར། མི་ལུས་ལེན་དགོས་མ་རེད་ཟེར། སྐྱེ་བ་རྗེས་མ། དེ་ལྟར་མ་བྱུང་བས་ད་དེ་འདྲའི་བྱུང་མ་སོང་ཟེར། ག་རེ་ཟེར་ན། སྡིག་སྒྲིབ་ཀྱི་ལྷག་མ་ཅུང་ཟད་ཅིག་ལུས་པ་ཟེར། སྡིག་སྒྲིབ་ལྷག་མ་ཏོག་ཙམ་ལྷག་སོང་ཟེར། གཙང་མ་གཙང་རྐྱང་ཅིག་བཟོ་ཐུབ་མ་སོང་ཟེར། ད་དེ་ག་རེ་ཟེར་ན། བདག་མེད་མ་བློ་ཆུང་བའི་གི་ལན་པ་རེད་ཟེར། བདག་མེད་མ་ཡུམ་བདག་མེད་མ་དེ་གི་ཨ་ནི་ཅ་ལག་རྐུ་མ་རྒྱག་ཁོ་ས་ཆ་གཞན་དག་ལ་གཏོང་བྱས་སོང་། འོ་འདི་གི་བྱས་ནས་ཨ་ནི་ཁོ་བཤད་མ་གཏོགས་པ་ལ་སྡུག་པོ་ཐེངས་མ་དགུ་གཏོང་ཐུབ་པ་ཡིན་ན་སྡིག་སྒྲིབ་ཐམས་ཅད་དག་སངས་རྒྱས་ཀྱི་རེད། དེ་ཡིན་ན་བདག་མེད་མ་བློ་ཆུང་བ་ཡིན་ཙང་ཨ་ནི་དེ་བྱེད་ཐུབ་མ་སོང་། ད་ཁྱོད་མ་ནོར་རོ་ནོར་རེད་བཞག་ཟེར། འདི་བླ་མ་མར་པས་གསུང་གི་ཡོད་ར། མར་པས་གསུངས་ཡོད་རེད། འོ་ཡ་ད་འཕེལ་ཏེ་གྱིས། དགེ་བཤེས་ལགས་ཕུང་པོ་ལྷག་མེད་ཕུང་པོ་ལྷག་མེད་དུ་ལབ་ན། སངས་རྒྱས་ཕུང་པོ་ལྷག་མེད་དུ་ལབ་ན། འདི་ལ་གོ་ར། ང་ཚོ་གྲུབ་མཐའ་དེ་ཚོ་ནང་ལ་ལྷག་བཅས་དང་ལྷག་མེད་ཅེས་ལབ་འདུག་ཨ་ལས། དེ་སྐད་ཆ་བཤད་ཡོད། ད་ཕུང་པོ་ད་ལྟ་དེ་ང་ཚོ་ལས་ཉོན་དབང་གིས་བྱུང་བའི་ཕུང་པོ་རོ། འདི་མེད་པ་ཆགས་ནས་སངས་རྒྱས་འགྲོ་གི་རེད་ཟེར་ལབ་རེད། ཕུང་པོ་ལྷག་མ། ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བའི་གི་ཕུང་པོ་དེ་མེད་པ་ཆགས་ནས་སངས་རྒྱས་འགྲོ་གི་རེད་ཟེར་ལབ་རེད། ཕུང་པོ་ལྷག་མེད་ན་ཕུང་པོ་མེད་པ་ཆགས་འགྲོ་རེད། ཨོ། ལས་ཉོན་དབང་གིས་བྱུང་བའི་ཕུང་པོ་དེ་མེད་པ་ཆགས་ནས་སངས་རྒྱས་འགྲོ་གི་རེད་ཟེར་ལབ་རེད། ཨ་ལས་ལགས། འོན་ཀྱང་སྡིག་པ་ཚབས་ཆེན་དག་པས་ཡིད་ཆེས་ཆེན་པོ་བརྒྱད་དང་སྣང་ཆུང་མང་པོའི་སྒོ་ནས་ཚར་བཅད་སོང་བ་ཡིན། ད་རྗེས་སུ་བཟུང་ནས་མི་རྒན་ང་རང་གི་སྙིང་དང་འདྲ་བའི་གདམས་ངག་རྣམས་བྱིན་ཏེ། ཨོ་ཡ་འགྲིག་ས་རེད། ཨོ། ཉོན་སོང་ཉོན་སོང་ཇི་ལྟར་ངས་ཁྱེད་ས་རེད་ངས་ཚོ། འོན་ཀྱང་། སྡིག་པ་ཚབས་ཆེན་དག་པས་ཟེར། དག་ཟེར་བ་དེ། འ་ད་ག་དག་ཟེར་བ་དེ་དག་ཟེར་བ་དེ་གི་མ་འོངས་པའི་གི་ཚིག་རེད། དེ་འ་ད་ག་དག་ཟེར་བ་དེ་ཕིའུ་ཅར་ཊེན་སི་རེད། སྡིག་པ་དག་ཟེར་ཡ་ཅོག་ངེད་ཚོ་གི་དེ་མ་འོངས་པའི་ཚིག་རེད། སྡིག་པ་དག་པའི་གི་ཡིད་ཆེས་ཆེན་པོ་བརྒྱད་ཐོག་ཟེར། ཡིད་ཆེས་ཟེར་བ་དེ་དེ་ལས་ལ་ཡིན་མ་ངེད་ཚོ། ད་སེམས་ཞེ་པོ་ཕམ་བྱས་ནས་སེམས་ཕམ་པ་དེ་ལ་ཡིད་ཆེས་ཟེར་ལབ། ད་ཡིད་ཐང་ཆད་ཟེར་ལབ་ར་ངེད་ཚོ། ཡིད་ཆེས་ཆེན་པོ་བརྒྱད་དང་། སྣང་ཆུང་མང་པོའི་སྒོ་ནས་ཆུང་ཆུང་དེ་འདྲའི་མང་པོ་ཚར་བཅད་སོང་བ་ཡིན། ད་རྗེས་སུ་བཟུང་ནས། མི་རྒན་ང་རང་གི་སྙིང་དང་འདྲ་བའི་གདམས་ངག་རྣམས་བྱིན་ཏེ། ཨོ། ཕན་བདེ་ཅིག་བཤད་དེ་ད། ལས་ད། ཨ་ལས་ཡིན་ནའི་ད་སྡིག་པ་ད་ཆེན་པོ་ཚོ་དག་པའི་གི་ད་ཨ་ནི་འདི་སེམས་སྡིག་པ་ཆེན་པོ་གི་དག་པའི་གི་ཡིད་ཆེས་བརྒྱད་དང་སྣང་ཆུང་། ད་དགུ་ད་གིན་ཡིད་ཆེས་དགུ་དགུ་ཡིན་ན་ཨ་ནི་སངས་རྒྱས་ཀྱི་ལབ་ར། ཨོ་དེ་རེད། ད་འདི་གི་ད་བརྒྱད་མ་གཏོགས་བྱུང་མ་ར། ཨ་ནི་འོ་འདི་གི་སེམས་ཕམ། སེམས་ཕམ་ཐང་ཆད་གསུང་གི་ས་རེད་དང་། ཚར་བརྒྱད་སེམས་ཕམ་བཅུག་པ་ཡིན་ས། ཨ་ལས་ཚར་བརྒྱད་སེམས་ཕམ་བྱུང་ཨ་ལས། གོ་བ་དེ་བྱེད་ཐུབ་མ་སོང་ཟེར། ཨ་ལས། དང་། སྣང་ཆུང་མང་པོའི་སྒོ་ནས་ཚར་བཅད་སོང་བ་ཡིན། སྣང་ཆུང་ཟེར་དུས་ཆུང་ཆུང་དེ་འདྲ་མང་པོ་བྱས་ཡིན་ཟེར། ཆེན་པོ་དེ་ལ་བརྒྱད་བྱས་ཡིན་ཟེར། ད་ཆུང་ཆུང་དེ་འདྲ་མང་པོ་བྱས་ཡིན་ཟེར། ཨ་ལས་ཆུང་ཆུང་སེམས་ད་ཁ་ལ་ལས་ཀ་དེ་འདྲ་ལབ་དགོས་རེད། ལས་ཀ་བསྐུལ་ཡ་དེ། ལས་ཀ་བསྐུལ་ཡ་དང་སྡུག་པོ་སྤྲད་ཡ་དང་སེམས་ཕམ་ཡ་འདྲ་ཆུང་ཆུང་མང་པོ་བྱས་ཡིན་ཟེར། ཨ་ལས་ལགས་སོ། ད་རྗེས་སུ་བཟུང་ནས་མི་རྒན་ང་རང་གི་ཨ་ལས་ད་དེ་ནས་འདིའི་རྗེས་ལ་ཨ་ནི་ང་རང་གི་ད་སྙིང་དང་འདྲ་བའི་གདམས་ངག་རྣམས་བྱིན། ཨ་ནི་ང་རང་གི་ད་སྙིང་དང་འདྲ་བའི་ལབ་ན་ད་འདི་ལབ་དགོས་ར། ད་རྩ་ཆེན་པོ་ཁོ་རང་གི་མི་ལ་ཁོ་རང་གི་རྩ་ཆེན་པོ་གི་གདམས་ངག་དེ་ཨ་ནི་སྤྲད་ཀྱི་ཡིན། རྗེས་སུ་བཟུང་ཟེར་དུས་ད་ཆོས་གནང་གི་ཡིན་ཟེར་ལབ། རྗེས་སུ་བཟུང་ཟེར་དུས་ད་དགེ་ཕྲུག་བྱེད་ཀྱི་ཡིན་ཟེར། ད་ང་རང་གི་སྙིང་འདྲ་བའི་གི་ཆོས་དེ་ཚོ་ད་ཁོ་ལ་གནང་གི་ཡིན་ཟེར། ད་མར་པས་གི་མི་ལ་ལ་གནང་གི་ཡིན་ཟེར་ལབ་འདུག་ད། ཚེ་གྲོགས་ཁ་ལོག་ཤོག་འབྲུག་རྒྱལ་ཡང་ང་རང་གིས་སྦྱངས་ནས་སྒོམ་དུ་འཇུག་པ་ཡིན་པས་དགའ་བར་གྱིས་ཤིག་གསུངས་བྱུང་། གྱིས་ཤིག་ལབ་དགོས། དགའ་བར་གྱིས་ཤིག་དགའ་བར་གྱིས་ཤིག་གསུངས་བྱུང་། དེ་ཡི་ཚེ་ངའི་ཡིད་ལ། ངའི་ཡིད་འདི་རྨི་ལམ་ཡིན་ནམ་མངོན་སུམ་ཡིན། ཨོ་ཡ་འགྲིག་སོང་། ངས་ཀྱི་ཀློག་ཨ། ད་མར་པས་གི་ག་ལབ་འདུག་ཟེར་ན། གྲུབ་རྒྱལ་ཡང་ང་རང་གིས་སྦྱངས་ནས་སྒོམ་དུ་འཇུག་པ་ཡིན་པས་དགའ་བར་གྱིས་ཤིག་གསུངས་བྱུང་། ད་མི་ལས་གི་གྲོང་ཞིག་འདུག་དེའི་ཚེ་ངའི་ཡིད་ལ། ང་ཡི་འདི་རྨི་ལམ་ཡིན་ན་མངོན་སུམ་ཡིན། ཨ་ནི་ད་གྲུབ་རྒྱལ་ལབ་ན་ད་གིན་ད་སྒོམ་ག་ས་སངས་རྒྱས་འདི་ཆ་ལ་དགུ་ཡོད་རེད་གསུངས་ས། བརྒྱད་འདི་རེད་བ། ཁ་ལག་ཁ་ལག་རེད། གྲུབ་རྒྱལ་ཟེར་བ་ཁ་ལག་ཨ་ལས་ཨ་ལས་ད་ངས་གྲུབ་རྒྱལ་ཡང་ང་རང་གིས་སྦྱངས་ནས། ཨ་ལས་ད་ཁ་ལག་ང་རང་གིས་སྦྱངས་ནས་ལབ་ན་བཟོས་ཡིན་གསུང་གི་ཡོད་ར། ཁ་ལག་ང་རང་གིས་སྤྲད་ཡོང་ཟེར། ད་སྒོམ་རྒྱག་པའི་སྐབས་སུ། སྤྲད་ཡོང་བྱུང་ནས་ནི་སྒོམ་དུ་འཇུག་པས་ནི་སྒོམ་རྒྱབ་ཡིན་གསུངས་རེད། དེ་མར་མི་ལ་ཁྱོད་རང་ད་སྒོམ་རྒྱོབ་ཤོག་ཟེར། སྒོམ་རྒྱག་ཡ་ཁ་ལག་དེ་ཡང་ངས་སྤྲད་དགོས་ཟེར། ཨ་ནི་ཁྱོད་རང་ད་སེམས་ཁྲལ་མ་བྱེད། དགའ་བར་གྱིས་ཤིག་གསུངས་བྱུང་ཟེར། ཨ་ནི་སྒོམ་རྒྱབ་ཤོག་ཨ་ནི་དགའ་བར་གྱིས་གསུངས་རོ། ཨ་ནི་འདི་གསུངས་པ་དང་ཨ་ནི་དེ་ཡི་ཚེ་ལབ་ན་ངའི་ཡིད་ལ་ལབ་ན་འདི་དུས་ཨ་ནི་ངའི་གི་ད་མི་ལ་ཁོ་རང་གིས་གསུང་གི་ཡོད་རོ། ངའི་གི་ཡིད་ལ་ལབ་ན་ད་བསམ་བློ་ད་ཨེ་འདྲ་འཁོར་སོང་སོང་རེད། ངའི་འདི་རྨི་ལམ་ཡིན་ན་ཡང་དངོས་ཡིན་ན་ལབ་ནི་བསམ་སོང་ཟེར་ར། དངོས་གནས་ཡིན་ན་ག་འདྲ་གཉིད་ལམ་ཡིན་ན་བསམ་སོང་སོང་ཟེར། ད་ད་ལྟ་བར་དུ་ལ་སྡུག་པོ་ཞེ་པོ་སྤྲད་རོགས། ད་གི་ཨོང་ད་བཙོན་འཇུག་མ་གནང་སྡུག་པོ་ཞེ་པོ་སྤྲད་རོགས། ད་དེ་འདྲ་ཅིག་གནང་དགོས་ལབ་དུས་ད་དེ་དངོས་གནས་ཡིན་ན་རྨི་ལམ་ཡིན་ན་དངོས་གནས་ཡིན་ན་བསམ་སོང་ཟེར་ད་དེ། ཕན་བདེ་ཡིན། རྨི་ལམ་ཡིན་ན་གཉིད་མ་སད་ན་དགའ་སྟེ་སྙམ་པའི་དགའ་སྤྲོ་ཚད་མེད་པ་ཞིག་བྱུང་སྟེ། ཡང་དགའ་དྲགས་ངུ་ཤོར་བའི་ངང་ནས་ཕྱག་ཕུལ་བས། ཡུམ་དང་བླ་མ་རྔོག་པ་སོགས་ཚོགས་པ་ཀུན་བླ་མ་ལ་ཚར་གཅོད་པའི་ཚེ་ཐབས་མཁས་པའམ། རྗེས་སུ་འཛིན་པའི་ཚེ་ཐུགས་རྗེ་ཆེ་བའམ། བླ་མ་རང་སངས་རྒྱས་དངོས་སུ་འདུག་སྙམ་ལྷག་པར་དད་པ་སྐྱེས་པ་དང་། ཨོ་འགྲིག་སོང་། དེ་ཏོག་ཙམ་རིང་པོ་ཅིག་འདུག་ངས་ཀྱི་ཀློག་ད་དེ་ད་གོ་ས་རེ་མང་ཆེ་ཤོས་ཅིག་ད། ད་མི་ལས་ཀྱི་དེ་ལ་འདུག་རྨི་ལམ་ཡིན་ན་གཉིད་མ་སད་ན་དགའ་སྟེ་སྙམ་པའི་གི་དགའ་སྤྲོ་ཚད་མེད་པ་ཞིག་བྱུང་སྟེ། ཡང་དགའ་དྲགས་ནས་ངུ་ཤོར་བའི་གི་ངང་ནས་ཕྱག་ཕུལ་བས། ཡུམ་དང་བླ་མ་རྔོག་པ་སོགས་ཚོགས་པ་ཀུན་བླ་མ་ལ་ཚར་གཅོད་པའི་ཚེ་ཐབས་མཁས་པའམ། རྗེས་སུ་འཛིན་པའི་གི་ཚུལ་ཡང་ཐུགས་རྗེ་ཆེ་བའམ། ད་ག་རེ་ཟེར་སྡུག་པོ་གཏོང་བའི་སྐབས་ལ་སྡུག་པོ་གཏོང་མཁས་པོ། རྗེས་སུ་འཛིན་པའི་སྐབས་ལ་རྗེས་སུ་འཛིན་མཁས་པོ་ཟེར་ཡ་དེ་ས་རེད་དོ། བླ་མ་རང་སངས་རྒྱས་དངོས་སུ་འདུག་སྙམ་ལྷག་པར་དད་པ་སྐྱེས་པ་དང་། ཨ་ལས་ད་ཆོས་གནང་ཨ་ནི་ཁ་ལག་གི་འདི་གནང་དགོས་གསུངས་ར། ཨ་ནི་ད་དེ་དཔེ་ད་གཉིད་ལམ་ཡིན་ན་དངོས་གནས་ཡིན་ན་འདི་བསམ་ར། ད་གཉིད་ལམ་ཡིན་ན་ཨ་ནི་གཉིད་མ་སད་ན་དགའ་ལ་བསམ་ནས་ཨ་ནི་ དགའ་སྤྲོ་ཚད་མེད་དགའ་དེ་ལེམ་ད་དགའ་སོང་། ཨ་ནི་ཡང་དགའ་དྲགས་ནས་དགའ་ཆེ་དྲགས་ནས་ཨ་ནི་ངུ་ཤོར་ནས་ཨ་ནི་ཕྱག་ཕུལ་ཡིན། ཨ་ནི་ཡུམ་དང་བླ་མ་རྙོག་པ་སོགས་ཚོགས་པ་ཀུན། ཚོགས་པ་ལབ་ན་ཚོགས་མཉམ་དུ་ཡོད་པ་དེ་ལབ་དགོས་རེད། ཚོགས་ཚོགས་པ་དེ་རེད། མཉམ་དུ་ཡོད་ཅོག་དེ་ཚོ་ལབ་དགོས་རེད། ཨ་ལས་མཉམ་དུ་ཡོད་ཅོག་དེ་ཚོ་ཚང་མ་བླ་མ་ཚར་གཅོད་པའི་ཚེ། བླ་མ་ལ་ཚར་གཅོད་པའི་ལན་ག་རེ་གི་ལ། ཚར་གཅོད་པ་ཟེར་སྡུག་པོ་གཏོང་བ་ཟེར་ལབ་དགོས་རེད། ད་ཚར་གཅོད་ཟེར་དུས། ཨོ། ཨ་ལས་སྡུག་པོ་གཏོང་བ་དེ་ཨ་ནི་དེ་བླ་མ་ཐབས་སྡུག་པོ་གཏོང་ཡ་ལ་མཁས་པོ་མཁས་པོ་འདུག་ཐབས་མཁས་པ་ཡང་། ཨ་ནི་རྗེས་སུ་འཛིན་པ་ལབ་ན་ཆོས་རྗེས་སུ་ཆོས་གསུང་བ་དེ་རེད་བ། ཆོས་གསུང་བ་ལས་ཨ་ནི་མཁས་པོ་འདུག་དེ་གི་ཨ་ནི། ཆོས་ཟེར་བའི་སྐབས་སུ་སྙིང་རྗེ་ཆེན་པོ་འདུག་ཟེར། ཚར་གཅོད་པའི་སྐབས་ལ་ཤ་ཚ་སྙིང་རྗེ་མེད་པ་ཨ་ནི་ཚར་གཅོད་འདུག་ཟེར། ཨ་ནི་ཆོས་ཟེར་བའི་སྐབས་ལ་སྙིང་རྗེ་དཔེ་ཆེན་པོ་འདུག་ཟེར་ལབ་འདུག་ཟེར་ཁོ་ཚོ། ཐུགས་རྗེ་ཆེ་ལ་ཐུགས་རྗེ་ཆེ་ལ་སྙིང་རྗེ་ཆེན་པོ་ལ་ར། ཨོ། ཆོས་གསུང་བའི་སྐབས་ལ། ཨ་ནི་སྙིང་རྗེ་ཆེན་པོ་འདུག་ཨ་ནི་བླ་མ་རང་ཨ་ནི་སངས་རྒྱས་དངོས་སུ་འདུག་བླ་མ་ད་སངས་རྒྱས་དངོས་སུ་འདུག་བསམ་ནས་ཨ་ནི་ལྷག་པར་ཨ་ནི་དཔེ་དམིགས་བསལ་གྱི་དད་པ་ཆེན་པོ་སྐྱེས་སོང་། འོ་དེར་བླ་མ་ཁོ་རང་སངས་རྒྱས་དངོས་གནས་རེད་འདུག་དྲན་ནས་དད་པ་དམིགས་བསལ་སྐྱེས་སོང་ཟེར། ཨོ། ཚེ་གྲོགས་ཁ་ཡོང་། ང་ལ་ཐུབ་ཆེན་ཐུབ་ཆེ་བའི་སྤྱན་ཆབ། བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ་བརྩེ་བའི། ང་ལ་ཐུགས་བརྩེ་བའི་སྤྱན་ཆབ་བསིལ་ཞིང་བཀའ་དྲིན་ཆེ་ཞིང་ཕྱག་ཕུལ་བའི་མཐར་ཚོགས་པ་ཀུན་ཤེས། ཚོགས་པ་ཀུན། ཚོགས་པ། ཞལ་གད། ཞལ་གད། ཚོགས་པ་ཀུན། ཞལ་གད། ཞལ་གད་ཐེ་གེ་གེ་བའི་ངང་ནས་ཚོགས་ཀྱི་འཁོར་ལོ་བསྐོར་རོ། དེ་ཡི་ནུབ་མོ། དེ་ཡི་ནུབ་མོ། ན་ཞབས་ཀྱུ་ནུ་བ་ནུབ། དེ་ཡི་ནུབ་མོ་ཚོགས་པ་ཀུན་འཛོམས་སར་མཆོད་པར་བཤམས་ནས། མཆོད་པར་བཤམས་ནས། མཆོད་པར་བཤམས་ནས་ཐུན་མོང་སོ་ཐར་གྱི་སྡོམ་པ་སྟེར་གསུངས། འོ་ཡ། ང་ལ་ཐུགས། ང་ལ་ད་ང་ལ་ཐུགས་བརྩེ་བས་ད་ཀོ་སྙིང་རྗེ་སྐྱེས་ནས་སྤྱན་ཆབ་གཟར་ཞིང་མིག་ཆུ་གཏོང་ས་རེད་འདུག་བཀའ་དྲིན་ཆེ་ཞེས་ཕྱག་ཕུལ་བའི་མཐར། ཚོགས་པ་ཀུན་ཞལ་གད་ཐེ་རེ་བས་གད་མོ་ཤོར་བ་ལའོ། ཞལ་གད་ཐེ་རེ་ཟེར་དུས་གད་མོ་ཤོར་བ། མི་གང་ག་གད་མོ་ཤོར་འདུག་ཞལ་གད་ཐེ་རེ་བའི་ངང་ནས་ཚོགས་ཀྱི་འཁོར་ལོ་བསྐོར་རོ། ཚོགས་བསྐོར་སོང་། དེའི་ནུབ་མོ་ཚོགས་པ་ཀུན་འཛོམས་སར་མཆོད་པ་བཤམས་ནས་ཐུན་མོང་སོ་ཐར་གྱི་སྡོམ་པ་སྟེར་གསུངས་སོ། ཐུན་མོང་སོ་ཐར་གྱི་སྡོམ་པ་ཟེར་བ་དེ་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་དེ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཨོ། དེ་ཡང་ཁྱེད་ལ་དེ་ནུབ་མོ་ཚོགས་ལབ་ན་ནུབ་མོ་ནུབ་མོ་ཟེར་དུས་དེའི་དགོང་དག་ལ་དེའི་དགོང་དག་ཨ་ལས་དེའི་དགོང་དག་ཨ་ལས། ཨ་ནི་ད་མི་ལ་ཁོང་ལ་ནི་ང་ལ་ཐུགས་ཆེན་བའི་སྤྱན་ཆབ་ཨ་ནི་གང་ས་ཁོང་ཐུགས་དགའ་བྱས་ནི་མིག་ཆུ་ཤོར་སོང་གསུངས་རོ། ཨོ། མིག་ཆུ་ཤོར་ནི་བཀའ་དྲིན་ཆེ་ཞིང་ཕྱག་ཨ་ནི་ཁོང་གིས་ཕྱག་ཕུལ་རོ། ཕྱག་འཚལ་ཨ་ནི་མཐར་ཚོགས་པའི་ཀུན་ཤ་གི། འདིའི་གཡས་གཡོན་གར་ས། ད་ངས་འདི་བྱུང་མ་སྐད་ལ་གསུང་ཡས་གསུངས་སོ། ད་གཡས་གཡོན་ལ་ཡོད་ཅོག་མི་དེ་ཚོ་གང་ག་གད་མོ་ཙིག་ཙིག་བྱས་ནས་ཚོགས་བསྐོར་སོང་ཟེར། སྐབས་དེ་དུས་ཚོགས་ཕུལ་སོང་ཟེར། ཚོགས་ཆོས་ཀྱི་འཁོར་ལོ་བསྐོར་ནས་ཚོགས་ཕུལ་སོང་། ཚོགས་ཀྱི་འཁོར་ལོ་བསྐོར་སོང་། ཚོགས་ངེད་ཚོ་ནམ་རྒྱུན་བླ་མ་མཆོད་པའི་ཚོགས་བསྐོར་ཟེར། ངེད་ཚོ་དེ་ལ་ཚོགས་ཚོགས་དུས་ཚོགས་ཀྱི་བསྐོར་ཡོད། འོ་དེ་ལ་ཚོགས་ཕུལ་སོང་ཟེར། ཚོགས་ཕུལ་བ་བྱས་སོང་ཟེར། ཨ་ནི་དེའི་ནུབ་ལ་ནི་འདི་གི་དགོང་དག་འདི་གསུང་དགོས་ར། དེའི་ཉིན་མོ་དེ་ལ་ར། མི་ཚོགས་པ་ཀུན་འཛོམས། ཨ་ནི་མི་མང་པོ་འཛོམས་ཡིན་ས་རེད། མི་ཚོགས་པ་ འཛོམས་ས་ལ་མཆོད་པ་བཤམས་སོང་ཟེར། མི་མང་པོ་འཛོམས་ས་དེ་ལ། མཆོད་པ་མང་པོ་བཤམས་བྱས་བཀྲམ་ནས་ཨ་ནི་ཐུན་མོང་སོ་ཐར་གྱི་སྡོམ་པ་སྟེར་སོང་། ཨ་ནི་ཐུན་མོང་མ་ཡིན་པའི་གི་ཨ་ནི་ཐར་གྱི་སྡོམ་པ་གསུངས་སོང་གསུངས་ར། ཐུན་མོང་གི་སྡོམ་པ་ཟེར་དུས་ད་དེ་རེད། ད་ན་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས། དེའི་སྡོམ་པ་དེ་གནང་སོང་ཟེར། དགེ་བསྙེན་གྱི་སྡོམ་པ་འདྲ་བོ་དེ་གནང་སོང་ཟེར། དེ་ནས་ཁོང་གིས་སྐྲ་ཤད་སྐྲ་དབུ་རིས་བཟོས། གཏམ་དཔེ་དེ་ཡིན། ངའི་སྐྲ་བྲེགས། ལུས་བསྒྱུར་ནས། མིང་དང་པོ་ནས་འཕྲད་དུས་ཀྱི་ འཕྲད་དུས་ཀྱི། འཕྲད་དུས་ཀྱི་ཐུག་པའི་སྐབས་སུ་ལབ་པ་རེད། འཕྲད་དུས་ཀྱི། ཨ་ལས་ལགས་སོ། དང་པོ་ནས་འཕྲད་དུས་ཀྱི་རྨི་ལམ། འདི་ག་རེ་གི་ཤི་ལ་དུ་ན་རེད། རྨི་ལམ་དུ། རྨི་ལམ་དུ་ཨ་ལས་ན་རོས་ཨ་ལས་ན་རོས་བཏགས་ཚར་ཡོད་གསུངས། མི་ལ་རྡོ་རྗེ་རྒྱལ་མཚན་དུ་བཏགས་ཏེ། དགེ་བསྙེན་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་བསླབ་བྱ་བླངས་ཏེ། ནང་ཆོས་ཀྱི་ཀ་པཱ་ལ་ལ་ཆེད་གཉེར་གྱིས་ཐུགས་གཏད་པའི་བྱིན་རླབས་མཛད་པས། ཨོ་ཡ། དེ་རེད། ངའི་སྐྲ་བྲེགས་ཟེར། ད་གྲྭ་པ་བཟོ་བའི་བཟོ་ནས་བྱས་ས་རེད། ད་སྐྲ་བྲེགས། ལུས་བསྒྱུར་ནས། ལུས་བསྒྱུར་ཟེར་དུས་དུག་ལོག་ལུས་བསྒྱུར་ཟེར་དུས་དུག་ལོག་དེ་གྲྭ་པའི་དུག་ལོག་འདྲ་བོ་གོ་བ་དེ་ལ་ལུས་བསྒྱུར་ལབ་རེད། ལུས་བསྒྱུར། མར་པས་ག་ལབ་འདུག་ཟེར་ན། མིང་དང་པོ་ནས་འཕྲད་དུས་ཀྱི་རྨི་ལམ་ནང་དུ་ནཱ་རོ་བཏགས་ཚར་ཡོད་གསུངས་ཟེར། ནཱ་རོ་པའི་གི་མིང་གནང་ཚར་སོང་ཟེར་སྔོན་མ་ནས། ཨ་ནི་ཁྱོད་རང་སློབ་མ་དེ་འདྲས་དེ་འདྲས་ཀྱི་སླེབས་ཡོད་ལབ་སོང་། ཁོ་རང་གི་རྨི་ལམ་ནང་ལ། མར་པའི་གི་རྨི་ལམ་ནང་ལོགས་ལ་ནཱ་རོ་པ་ཕེབས་བྱས་ནས་ཁྱོད་རང་ལ་སློབ་མ་འདི་འདྲས་འདི་འདྲས་ཀྱི་ཡོང་ཡོད་ཟེར་ལབ་སོང་། དེ་དུས་ནཱ་རོ་གིས་ག་ལ་ལབ་ཡོད་ཟེར་ན། སློབ་མ་མི་ལ་རྡོ་རྗེ་རྒྱལ་མཚན་ཟེར་བ་ཞིག་ཡོང་ཡོད་ཟེར་ལབ་སོང་ནཱ་རོ་གིས། འོ་དེའི་རྨི་ལམ་དེ་མིང་སྔོན་མ་ནས་བཏགས་ཚར་རེད། ད་མིང་གསར་པ་བཏགས་དགོས་ཡ་ཡོད་མ་རེད། མིང་སྔོན་མ་ནས་ཡོད་ཟེར་ང་རང་སེམས་ནང་ལ། བཏགས་ཏེ་དགེ་བསྙེན་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་བསླབ་བྱ་གནང་སྟེ། ནང་ཆོས་ཀ་པཱ་ལ་ལ་ཆེད་གཉེར་གྱིས་ཐུགས་གཏད་པའི་གི་བྱིན་རླབས་མཛད་པས། ནང་ཆོས་ཟེར་བ་དེ་རེད། ངེད་ཚོ་འདི་བླ་མ་དེ་ཚོ་འདི་ཀྱི་ལག་པ་འདི་བཟོ་བཟོ་བཟོ་ཅིག་འདི་བྱེད་དུ་ཡ་ཅིག་མི་དེ་འདི་ཀྱི་ཡ་ཆོས་འདྲ་བོ་ཅིག་འདི་ཡ་ཆུག་དོ། འོ་དེ་ལ་ནང་ཆོས་ལ། དེ་བླུགས་ས་དེ་ལ་ནང་ཆོས་ལ་རེད། འོ་དེ་འདྲས་ཀྱི་དམིགས་བསལ་སྤྲད་སོང་ཟེར་ལབ་ས་རེད། ཀ་པཱ་ལ་ལ་ལ་སྣོད་སྐྱོད་ལོག་ར། ཀ་པཱ་ལ་ཟེར་དུས་དེ་ཇ་ཁུ་འདྲ་བོ་བླུགས་ས་དེ་ལ་ཀ་པཱ་ལ་ལབ་རེད། ཨ་ནི་ད་རེད། ད་མི་དགེ་བ་10་གི་སྡོམ་པ་སྲུང་བྱེད་ར། ཨ་ནི་སྐྲ་དེ་བྲེག་བྱས། ཨ་ནི་ད་ལུས་བསྒྱུར་ནས་ལབ་ན་ད་གྲྭ་ཆས་གྱོན་ཡིན་ས་ར། གྲྭ་ཆས་གྱོན་ནས་ཨ་ནི་ད་མིང་དང་པོ་ནས་ཨ་ནི་ཐུག་དུས་ཙ་ནས་ཨ་ནི་རྨི་ལམ་དུ་ཨ་ལས་ན་རེ་ཨ་ནི་ཨ་ལས་རྨི་ལམ་སུའི་རྨི་ལམ་ལ་རེད། མར་པ་ལ་མར་པ་ལ་རྨི་ལམ་གཏོང་དོ། ཁྱོད་རང་སློབ་མ་མི་ལ་ཤེས་རབ་རྒྱལ་མཚན་ཟེར་ཡ་ཅིག་མི་ལ་རྡོ་རྗེ་རྒྱལ་མཚན་ཟེར་ཡ་ཅིག་སླེབས་ཡོད་ཟེར་རྨི་ལམ་གཏོང་དོ། ཨ་ལས་རྨི་ལམ་དུ་ན་རོས་བཏགས་ཚར་ཡོད་གསུངས། ཨ་ལས་རྨི་ལམ་ནང་ཨ་ནི་མི་ལ་རྡོ་རྗེ་རྒྱལ་མཚན་དུ་བཏགས་ཏེ་དགེ་བསྙེན་གྱི་སྡོམ་པ། ཨ་ལས་ཨ་ནི་རྨི་ལམ་ནང་ལ་ཨ་ནི་མིང་ད་དེ་རྡོ་རྗེ་རྒྱལ་མཚན་ལ་ནི་ཨ་ནི་ནཱ་རོ་པ་ཕེབས་རོགས་རྨི་ལམ་ནང་ལ། ཨོ་དེ་དེ། ཨ་ལས་ནཱ་རོ་པ་གི་རྨི་ལམ་མིང་ལ་ཨ་ནི་རྡོ་རྗེ་རྒྱལ་མཚན་ལ་ནི་བཏགས་རོགས་རྨི་ལམ་ནང་ན། འོ་འདི་མིང་འདི་བཏགས་ནས་ཨ་ནི་དགེ་བསྙེན་སྡོམ་པ། དགེ་བསྙེན་སྡོམ་པ་རེད། དགེ་བཤེས་ལགས་དགེ་སློང་སྡོམ་པ་རེད་མ་རེད། དགེ་བསྙེན་རེད་དགེ་བསྙེན། དགེ་བསྙེན་སྡོམ་པ་འདི་ཚོ་ཁྱིམ་པ་ལ་མ་རེད། ཁྱིམ་པ་རེད། མི་ལ་ཁྱིམ་པ་རོ། མི་ལ་གྲྭ་ཆས་ཡོད་མ་རེད་ད་ལྟ། གྲྭ་ཆས་ཡོད་མ་རེད། མི་ལ་གྲྭ་པ་མ་རེད། མི་ལ་ཁྱིམ་པ་རེད། ཨ་ན་ད་ལུས་བསྒྱུར་ནས་ལ་དེ་གྲྭ་ཆས་གོན་མ་རེད། གྲྭ་ཆས་མ་རེད། ད་ཁོ་ཀྱི་སྒོམ་རྒྱབ་དུས་ཀྱི་རས་དཀར་པོ་ཅིག་གོན་དོ་དེ་རེད། ཨ་ལས་ལགས་ལགས། གཞན་མ་གཏོགས་པ་ལ་མི་ལ་གྲྭ་པ་བཟོ་མྱོང་ཡོད་མ་རེད། ཨ་ལས་ལགས་ལགས། དགེ་བསྙེན་སྡོམ་པ་གནང་བྱས་ཨ་ནི་དེ་ག་བྱང་ཆུབ་སེམས་དཔའི་གི་བསླབ་བྱ། བྱང་ཆུབ་སེམས་དཔའི་སྡོམ་པ་རེད་འདི། སྡོམ་པ་རེད། བསླབ་བྱ་བྱང་ཆུབ་སེམས་དཔའི་སྡོམ་པ་གནང་སོང་། ཨ་ནི་ནང་ཆོས་ཀྱི་བཀའ་ཧ་ད་འདི་ད་ག་རེ་འདི་ད་འདི་འདི་མིང་ལ་ག་ལ་རེད་དགེ་བཤེས་ལགས་འདི་ད་ད་འདི། ཐུག་པ་ཐུག་པ་འདྲ་བོ་བརྗོད་རེད། འདི་བྱེད་དུས་ནང་ཆོས་ཟེར་དུས་འདི་བྱེད་འདི་འདྲ་བྱེད་མི་འདུག་ཇ་ཁུ་འདྲ་བོ་ཅིག་བླུགས་ནས་འདི་འདྲ་བྱེད་དུས་ཅིག་འཁྱུག་བསྡད་འདུག་འདི་བྱེད་བྱེད་འདུག་པུ་ཏི་དེ་མ་ར། ང་ཚོ་པུ་ཏི་འདྲ་བོ་དེ་མ་ར། དེ་ང་ཚོ་དེ་བྱིའུ་གི་དེ་འདྲའི་ཁ་ཆུ་ཏོ་འགྲོ་ཅི་འོ་དེ་མ་ར། དེ་བུམ་པ་ལབ་རེད། ཨ་ལས། ཨ་ལས་དགེ་བཤེས་ལགས་འདི་གསུང་གི་ཡོད་པས། གང་ཟེར་ང་ཚོ་ཇ་ཕུད་ཨེ་འདྲ་ཕུལ་དུས་འདི་ཅི་གང་ཟེར་ག་ལབ་རེད། ནང་ཆོས་ཟེར་བ་དེ། ཁྲུས་མཆོད་ཨེ་འདྲ་བཏང་དུས་ཨ་ནི་འདི་གང་ལ་ཏིང་འདི་ཅིག་འདུག་འོ་འདི་གསུང་བས། འདིར། ཨ་ལས། འདིར། དེ་དེ་འདྲ་ཅིག་ཡོད། ཐུག་པ་འདྲ་བོ་དེ་ཁ་ཤས་ཐུག་པ་ཁྱེར་མིའི་ཐུག་པ་ཁྱེར་རེད་དེ། དེ་སོང་ག་ཚོད་མིའི་ཐུག་པ་ཁྱེར་མ་གཏོགས་ཁ་ཤས་མིའི་ཐུག་པ་ཁྱེར་ཏེ། ཨ་ལས་ལགས། འདིའི་ནང་ལ་ཇ་ཁུ་དང་དེ་འདྲས་ཀྱང་ཕུལ། འོ་དེ་འདྲས་ཀྱི་གནང་སོང་ཟེར། ད་སྔགས་ཉམས་ལེན་བྱེད། འདི་ནང་མཆོད་ལབ་ར་འདི་ཡ་ད་འདི། འདི་ཁྱོད་ནང་མཆོད་ལབ་ར་འདི་ལབ་ར་ཀ་པ་ལ་ལ་ལབ་ར། ཀ་པ་ལ་ཟེར་ན་ཐུག་པའི་མིང་རེད། ནང་མཆོད་ལབ་ར། ནང་མཆོད་ལབ་དུས་ནང་མཆོད་ཟེར་དུས་ལྕགས་དང་ཟངས་དང་ག་རེ་ཡིན་ན་ཡོད་ཆོག་རེད། ཀ་པ་ལ་ཟེར་དུས་མིའི་ཐུག་པ་རང་ལ་གོ་རེད། ནང་མཆོད་ཀ་པ་ལ་ལ་ཆེ། ནང་མཆོད་ཀ་པ་ལ་ཟེར་དུས་ཀ་པ་ལ་ཟེར་བ་དེ་མིའི་ཐུག་པ་རེད་ད། གང་ལྟར་ནང་མཆོད་རེད། འདི་ནང་མཆོད་རེད། ཨ་ནི་མཆོད་པ་འབུལ་ས་རེད། ཀ་པ་ལ་ཟེར་དུས་མིའི་ཐུག་པ། མིའི་ཐུག་པ་འདི་འདྲས་ཅིག་གནང་སོང་ལབ་པ་རེད། ང་ལས་ལ། མཆོད་པ་འབུལ་ས་འདྲ་ཞིག་མིའི་ཐུག་པ་ཞིག་གནང་སོང་ལབ་པ་རེད། ལས་ཧང་དེ་ཆེ་ཆེ་ཨ་ནི། གཉེར་གྱི་ཐུགས་གཏད་པའི་བྱིན་རླབས་མཛད་པས། ད་ལྟ་དེ་ཆེད་གཉེར་གྱི་ཐུགས་གཏད་མཛད་པའི་བྱིན་རླབས་སུ་དམིགས་སུ་བཀར་ནས་ཁྱོད་རང་ཅིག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 ་གྱིས་འདི་ཁྱོད་རང་ལ་ཡིན་ཟེར་ནས་ཨ་ནི་ཐུགས་གཏད་ཟེར་བ་དེ་ལབ་པ་རེད། ཁྱོད་རང་དམིགས་སུ་བཀར་ནས་ཨ་ནི་འདི་འདྲས་འདི་འདྲས་གྱིས་འདི་འདྲས་འདི་འདྲས་གྱིས་ཟེར་སོང་ཟེར་ལབ་ཡ་དེ་ལ། ཆེད་གཉེར་ལབ་ན་ག་རེ་རེད། ཆེད་གཉེར་ཟེར་དུས་དམིགས་སུ་བཀར་ནས་ལབ་པ་རེད། ཁོ་རང་དམིགས་བསལ་ཁོ་རང་གཅིག་དམིགས་བསལ་གྱི་དེ་འདྲས། ཆེད་གཉེར་གྱི་ཐུགས་གཏད་ལབ་ན་གཅིག་པ་ཀློག་མཉམ་དུ་ཀློག་རེད། ཆེད་གཉེར་རེད་ཐུགས་གཏད་ཟེར་ལབ་དགོས་རེད། ཐུགས་གཏད་པའི་བྱིན་རླབས་ཟེར་ལབ་དགོས་རེད། ཆེད་གཉེར་བྱས་ཟེར་ལབ་དགོས་རེད། ཆེད་གཉེར་གྱི་ཐུགས་གཏད་པའི་བྱིན་རླབས་མཛད་པས་ཟེར་ལབ་དགོས་རེད། ད་ག་རེ་ཟེར་ན་པའི་བྱིན་རླབས་ཡོད་ཅོག་དམིགས་བསལ་གྱི་དེ་འདྲའི་ནང་མཆོད་ཀ་པ་ལ་ཅིག་གནང་སོང་ཟེར་ལབ་དགོས་རེད། ཨ་ནི་དེ་ཁྱོད་རང་ཉར་ཨ་ཟེར་ནས་ཐུགས་གཏད་ཟེར་དུས་ལ་འོང་དུས་ཁྱོད་རང་ཉར་ཨ་ཟེར་ཡ་དེ་ལ་ཐུགས་གཏད་ལབ་རེད། ད་དེ་སུ་རེད་དེ་ལ། ཁྱེད་གཉིས་སྐྱེས་མ་རོ། དེ་གཞན་པ་ཞིག་འདུག་ག་རེ་ཀོ་ནེག་ཊིང་འདྲ་བོ་ལབ་ད་ཨོ་ཌི་ཡོ། གཞན་པ་ཅིག་རེད་རོ་དེ། སེ། ད་འོ་སེ། ད་དོན་སེ། མ་སྤོས་བཞག་ཡིན་ངེས། ཨ་ལེ། ཨ་ལེ་ག་རེ་སི་ལེ་ཁོ་རང་ཚོ་འདི་གུ་རུབ་ནང་མི་སྟི་མ་དུ་མེད་ཨ། འདི་ལིང་ཀ་ཀ་གཅིག་པ་རོ། ཨ་ལེ་ལིང་ཀ་གཅིག་པ་རང་རེད་རེད། ཁ་ཤས་ད་ག་སེ་དེ་ནས་འཛུལ་བསྡད་ཡོད་རེད། ཁ་ཤས་ཡང་ཧ་གོ་ཡོད་ཀྱི་མ་རེད་ད་འདི་འཛིན་གྲྭ་འདི་འདི་རེད་བསམ་ནས། ཁ་ཤས་ད་ག་སེ་དེ་འདྲའི་ནང་འཛུལ་འདུག་བསམ་ཡོད། ཨོ་ཡ་ད་ཚེ་གྲོགས་ག་ཡིན། ནང་མཆོད་འོད་ཟེར་ཁ་དོག་ལྔ་ལྡན་དུ། འཁོར་བ་ཀུན་གྱིས་དངོས་སུ་མཐོང་། དེ་ནས་ཐོག་མར་བླ་མ་ཡི་དམ་མཆོག་དེ་ནས་མར་པ། ང་ལ་ས་དེ་རྒྱབ་ལོག་དེ་ལ་གོང་དང་ངས་འདི་གང་ལ་ངས་རུམ་འདི་དེ་རིང་ཀློག་འདི་ཡག་པོ་མི་འདུག་ནང་ལོགས་རང་ཆགས་ཏེ་ཤི། ཨ་ནི་དེ་ནས་མར་པ་རང་གི་ཞེས་ས་ནི་དེ་ནས་ང་ལ་གནང་བྱུང་བ། ཨ་ནི་ངན་བསླབ་མ་ལུས་པར་འཐུང་བའི། ལྷག་མ་མ་ལུས་པ་ཡིན་གྱི་རེད། ངས་ལྷག་མ་མ་ལུས་པ་ཡིན་གྱི་རེད། ངས་ལྷག་མ་མ་ལས་ངས་ལྷག་མ་མ་ལུས་པར་འཐུང་བས་གསུངས་ཤག་ཨ་ནི་བླ་མའི་ཞལ་ནས་རྟེན་འབྲེལ་བཟང་། བརྒྱུད་པ་གཞན་འགའ་ཞིག་གིས་དབང་ཞིང་དབང་བའི་ དབང་ཞིང་རྫོགས་པའི། དབང་བའི་རྫོགས་པའི་ངེ་ཡི་ནང་མཆོད་ཀྱི་བདུད་རྩི་མྱོང་བར། ར་ཙ་བཏགས་རྩ་འགྲེང་བུ་རྩི་བདུད་རྩི། བདུད་རྩི་མྱོང་བར་ལྷག་ནའང་། ཨ་ནི་གསང་སྔགས་སྨིན་བྱེད་ཀྱི་དབང་གནང་བར་ནས་བསྐུར་རོ་གསུངས། ཡ་ཡ་ད་ངེད་ཀྱི་ཀློག་གོ། དེ་ཆུ་སྐོར་ལ་ཅག་ཉོ་རུ་བྱེད་ད་དེ། ག་ལ་འདུག་ཟེར་ན། ད་དེ་རེད་རོ། ནང་མཆོད་ཀ་པ་ལ་ཅིག་སྤྲད་སོང་ཟེར་ལབ་ཙང་མི་ཐུབ་པ་ཅིག་ད་དེའི་ནང་ལོགས་ལ་ངས་མར་འགྲེལ་བ་བྱ་ཡི་གོ་འདི་ཁྲག་ཕོག་གི་འདུག་ནང་མཆོད་འོད་ཟེར་ཁ་དོག་ལྔ་ལྡན་དུ། འཁོར་བ་ཀུན་གྱིས་དངོས་སུ་མཐོང་ཟེར། དེའི་ནང་མཆོད་དེ་ལ་འོད་དེ་འདྲས་རྒྱག་འདུག་ཟེར། ཁ་དོག་ལྔ། དཀར་པོ་དམར་པོ་སྔོན་པོ་སེར་པོ། ཨ་ནི་ཁ་དོག་ལྔ་ཟེར་བ་ཅིག་ཡོད་ར། དཀར་སེར་དམར་ལྗང་སྔོ། དེའི་གི་འོད་དེ་རྒྱག་འདུག་ཟེར། ནང་མཆོད་དེའི་ནང་ལོགས་ལ་ཨ་ནི་མི་གང་གས་ཀྱིས་མཐོང་ཡོད་རེད་ཟེར་ཏེ། དེ་ནས་ཐོག་མར་བླ་མ་ཡི་དམ་ལ་མཆོད་ཟེར་ལབ་སོང་ཟེར། ཁོ་རང་གི་དང་པོ་དེ་ལ་བླ་མ་དང་ཡི་དམ་ལ་མཆོད་ཟེར་མཆོད་པ་ཅིག་ཕུལ་སོང་ཟེར། དེ་ནས་མར་པ། དེ་ནས་མར་པ་རང་གིས་བཞེས། དེ་ནས་དེའི་འོག་ནས་མར་པ་ཁོ་རང་གིས་བཞེས་སོང་ཟེར། དེའི་ནང་ལ་ད་ཁ་ལག་འདྲ་བོ་བདུད་རྩི་འདྲ་བོ་ཅིག་འོ་ཅི་རོ། ད་དེའི་བདུད་རྩི་འདྲ་བོ་དེ་དང་པོ་བླ་མ་ཡི་དམ་ལ་མཆོད་འོས་ལགས་སོ་ཟེར། གཉིས་པ་མར་པ་ཁོ་རང་གིས་མཆོད་སོང་ཟེར། དེ་ནས་ང་ལ་གནང་བྱུང་བ་ཟེར། དེའི་འོག་ནས་མི་ལ་ཁོ་རང་ལ་མར་སྤྲད་སོང་ཟེར། དེ་ནས་ངས་ལྷག་མ་མ་ལུས་པར་འཐུང་བས་ཟེར། གཅིག་མ་ལུས་པ་དེ་ནང་ལ་སྟོང་པ་སྟོང་རྐྱང་བཟོས་བཞག་ཡིན་ཟེར། བདུད་རྩི་དེ་གང་ག་བཏུང་བཞག་ཡིན་ཟེར། འཐུང་བས་ཟེར། བླ་མའི་ཞལ་ནས་དེ་ནས་བླ་མས་འདི་འདྲ་ཅིག་ལབ་འདུག་ཟེར། ཨོ་རྟེན་འབྲེལ་སོང་། ད་རྟེན་འབྲེལ་ཡག་པོ་རེད་སོང་སོང་ཟེར། ཨ་ནི་བརྒྱུད་པ་གཞན་འགའ་ཤས་ཀྱིས་ཟེར། ད་སློབ་ཕྲུག་ཁ་ཤས་ཀྱིས། བརྒྱུད་པ་གཞན་འགའ་ཤས་ཀྱིས། ལས་སྣེ་གི་ཁ་ཤས་ཀྱིས། དབང་བཞི་རྫོགས་པའི། དབང་བཞི་རྫོགས་པ་ཟེར། དབང་བཞི་ཟེར་ཅིག་གནང་ཡ་ཡོད་རེད། ང་ཚོ་བུམ་པའི་དབང་། ཆུ་ཡི་དབང་། ཨ་ནི་ཚིག་གི་དབང་ཟེར་བ། ད་དབང་ཆེན་གནང་བའི་སྐབས་སུ་དབང་བཞི་ཟེར་བ་ཅིག་གནང་ཡ་ཡོད་རེད། དེའི་དབང་བཞི་རྫོགས་པར་གནང་བའི་སྐབས་སུ་ངས་ནང་མཆོད་ཀྱི་བདུད་རྩི་མྱོང་བ་ལྷག་ན་ཡང་ཟེར། ཁ་ཤས་ལྷག་བསྡད་འདུག་ཟེར། ཆ་ཚང་གཏོང་ཐུབ་མི་འདུག་ཟེར། ཁ་ཤས་སློབ་ཕྲུག་ཁ་ཤས་ཀྱིས་དབང་བསྐུར་བའི་སྐབས་སུ་ཆ་ཚང་གཏོང་མི་འདུག་ཟེར། གསང་སྔགས་དམིགས་ཡུལ་གྱི་དབང་ནངས་པར་ནས་བསྐུར་སོང་ཟེར། ད་གང་ལྟར་སང་ཉིན། དབང་དེ་སང་ཉིན་གནང་དགོས་ཟེར། ད་སང་ཉིན་ཞོགས་ཀས་སྔ་པོ་ལ་གནང་དགོས་ཟེར། གསང་སྔགས་སྨིན་བྱེད་ཟེར་དུས་ད་རྒྱུད་སྨིན་ཟེར་ལབ་འོང་དུས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དེ་ཚོ་རྒྱུད་ལ་སྐྱེ་བ་ལ་རྒྱུད་སྨིན་ཟེར་ལབ་རེད། ཨ་ནི་དེ་རྒྱུད་སྨིན་བྱེད་ཀྱི་ཨ་ནི་དབང་དེ་ད་སང་ཉིན་གནང་དགོས་ཟེར་གསུངས་སོང་ཟེར། དེ་ཉིན་མོ་ལ། གོ་སོང་། གསང་སྔགས་སྨིན་བྱེད་ལབ་ན་དགེ་བཤེས་ལགས། གསང་སྔགས་ལབ་ན་ད་སངས་རྒྱས་གོ་འཕང་ཐོབ་ཡག་ལ་ལབ་རེད། གསང་སྔགས་ཟེར་དུས་དེ་རེད། ད་དེ་ང་ཚོ་དབང་དེ་ཚོ་ལ་གསང་སྔགས་ལབ་རེད། ང་ཚོ་ད་ལྟ་ལམ་རིམ་སྦྱོང་བསྡད་ཡག་དེ་ཚོ་ལ་མདོ་ལབ་རོ། མདོ་དང་སྔགས་ལབ་རོ། སྔགས་ཀྱི་སྐོར་ལ་ལབ་རོ། དབང་དེ་ཚོ་ལ་སྔགས་གསང་སྔགས་ཟེར་ལབ་རེད། གསང་བ་བྱེད་དགོས་རེད་ལབ་རོ། ད་དེ་ཚོ་གསང་བ་བྱེད་དགོས་རེད། མི་དེ་ཚོ་གཞན་དག་ལ་ཁྱབ་བསྒྲགས་བྱེད་ཡ། སྨིན་བྱེད་ཟེར་ལབ་འོང་དུས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དེ་ཚོ་རྒྱུད་ལ་སྐྱེ་བ། ཨ་ནི་ད་ཤིང་ཐོག་དེ་ཚོ་སྨིན་གྱི་རེད་བ། དེ་ནང་བཞིན་ང་ཚོ་མི་དེ་ཚོ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་འོང་དུས་སྨིན་ཟེར་ལབ་རེད། ང་ཚོ་དེ་ལབ་མ་རེད། ང་ཚོ་དགོན་པའི་ནང་ལ་སྔོན་མ་དེ་ལབ་རེད། གསར་འབྱོར་དེ་ཚོ་སླེབས་འོང་དུས་བཀའ་རྒྱ་ལབ་རེད། ཨ་ནི་དེ་ཡར་ཏོག་ཙམ་འགྲོ་སྟངས་འདྲ་བོ་ཆགས་འོང་དུས་ཨ་ནི་པ་ཀ་ཟེར་ལབ་རེད། སྨིན་བཞག་ལབ་རེད་ད། འོ་དེ་ནང་བཞིན་ཨ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དེ་ཚོ་རྒྱུད་ལ་མ་སྐྱེས་དུས་ཁོ་སྨིན་མི་འདུག་ཟེར་ལབ་རེད། ད་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་འོང་དུས་ཨ་ནི་སྨིན་བཞག་ལབ་རེད། འོ་དེ་རེད། སྨིན་བྱེད་ཟེར་ལབ་འོང་དུས་ད་བྱང་ཆུབ་སེམས་དང་སྙིང་རྗེ་དེ་ཚོ་སྐྱེ་ཡག་གི་ཆེད་དུ་དབང་སང་ཉིན་གནང་གི་ཡིན་ཟེར་ལབ་རེད་ད། ད་དེ་འོག་ཏུ་ཡིན་པས་དེ་ཡིན། དེ་ནས་བདེ་མཆོག་62ཀྱི་དཀྱིལ་འཁོར་རྒྱས་པ་བཞེངས་ནས་དབང་བསྐུར་བའི་དཀྱིལ་འཁོར་སྟོན་པའི་ཚེ། རྡུལ་ཚོན་ལབ་རེད། རྡུལ་ཚོན། རྡུལ་ཚོན་གྱི་དཀྱིལ་འཁོར་ལ་ཕྱག་མཛུབ་གཏད། ཕྱག་མཛུབ། ཕྱག་མཛུབ་གཏད་དེ། གཏད་དེ། འདི་མཚོན་བྱེད་པའི་དཀྱིལ་འཁོར་བྱ་བ་ཡིན། མཚོན་བྱ་དོན་གྱི་དཀྱིལ་འཁོར་འདི་ན་གསུངས། ཨོ་ཡ་འགྲིག་སོང་། ང་དེ་ངས་ཤེས་དགོས་ཁྱེད་གཉིས་དེ་ཡོང་ས། ཁག་པོ་འདུག་ད་མཁྲེགས་པོ་དཔེ་འདུག་འོ་འདི་ཆུ་རེད། ག་རེ་ཟེར་ན་དེ་རེད་ད། དེ་ནས་བདེ་མཆོག་ཟེར་བ་ཅིག་ཡོད་རེད་རོ། ང་ཚོ་ལྷ་དེ་ཚོ་མང་པོ་ཡོད་རེད། སྤྱན་རས་གཟིགས་དང་སྒྲོལ་མ་དང་བདེ་མཆོག་དང་གསང་འདུས་དང་ཀུན་རིག་ཟེར་ལྷ་མང་པོ་ཡོད་རེད། བདེ་མཆོག་ཟེར་བ་ཅིག་ཡོད་རེད། དེའི་དབང་གནང་འདུག་དེ་བཀའ་བརྒྱུད་པ་དེ་ཚོ་གི་བདེ་མཆོག་ཟེར་བ་དེ་ཁོ་རང་ཚོ་ལྷ་རྩ་ཆེན་པོ་བརྩི་གི་རེད། བདེ་མཆོག་ཟེར་བ་དེ། གུ་གེ་ས་མ་ཡ་ད་ལྟ་དེ་ཧེ་རུ་ཀ་ཟེར་ཡག་ཅིག་ཡོད་རེད། ཧེ་རུ་ཀ་ཟེར་དེ་ལ་ལྷ་62ཡོད་རེད། ཁོ་རང་ཚོ་འཁོར་དེ་འདྲའི་རོགས་པ། སྒྲོལ་མ་21ལབ་འདུག་དེ་ནང་བཞིན་བདེ་མཆོག་དེ་ལ་ལྷ་62ཡོད་རེད། ཨ་ནི་བདེ་མཆོག་གི་ལྷ་62ཀྱི་དཀྱིལ་འཁོར་རྒྱས་པ་བཞེངས་ནས་དཀྱིལ་འཁོར་ཟེར་གྱི་བཞེངས་ཡག་ཡོད་རེད། ཁྱོད་ཚོ་དེ་དབང་དེ་འདྲའི་གནང་ནས་དཀྱིལ་འཁོར་རྒྱས་ཁ་གཏོང་མི་འདུག་དུས་འཁོར་དབང་ཆེན་གྱི་དཀྱིལ་འཁོར་རྒྱས་ཁ་གཏོང་འདུག་ལྟད་མོ་འདྲ་བོ་ཅིག་ལྟ་ཡག་འདུག་མཚམས་མཚམས་ལ་དེ་ལ་སེ་ར་སྨད་དང་དེ་ནས་སླེབས་འོང་ནས་ཨ་ནི་ད་ལྟ་སྨན་བླའི་གི་དཀྱིལ་འཁོར་རྒྱས་ཁ་གཏོང་ཡོད་ཟེར་ནས་དཀྱིལ་འཁོར་ལྟད་མོ་ཅིག་ལྟ་ཡག་འདུག་འོ་དེ་ལབ་པ་རེད། དཀྱིལ་འཁོར་རྒྱས་པ་བཞེངས་ནས་རྒྱས་པ་ཅིག་བཞེངས་སོང་ཟེར། དབང་བསྐུར་བའི་ཟེར། དཀྱིལ་འཁོར་སྟོན་པའི་ཚེ་ད་གཏོང་དགོས་ར་མེད་གཏོང་དགོས་ར་ད་ག་མི་དེ་ཚོ་ག་ལྟད་མོ་ལྟ་འགྲོ་འདུག་ཨ་ནི་སྟོན་པའི་གི་ཚེ་ཟེར། རྡུལ་ཚོན་གྱི་དཀྱིལ་འཁོར་ལ་ཟེར། དཀྱིལ་འཁོར་དེ་ལ་འདྲ་མི་འདྲ་ཡོད་རེད། ཁ་ཤས་ཤོག་གུའི་རི་མོ་བྲིས་བཞག་ཀྱང་ཡོད་རེད། དེ་ལ་རྡུལ་ཚོན་ལབ་མ་རེད། རྡུལ་ཟེར་བ་དེ་རྡུལ་ཟེར་བ་དེ་ཐལ་བ་ཞིབ་རྒྱས་མིང་ལ་རྡུལ་ལབ་རོ། ཚོན་ཟེར་བ་དེ་ཨ་ནི་ས་དེ་འདྲའི་བླུགས་ནས་བཟོས་བཞག་ཀྱང་རེད་དོ། དེ་ལ་རྡུལ་གྱི་ཚོན་ལབ་རེད། ཚོན་ཟེར་དུས་ཚོན་དཀར་པོ་དང་དམར་པོ་སྔོན་པོ་དེ་ལ་ཚོན་ལབ་རོ། ཚོན་རྩི་ལབ་རོ། ཨ་ནི་རྡུལ་ཟེར་བ་དེ་ས་ཞིབ་རྒྱས་འདྲའི་བླུགས་ནས་ཁོ་རང་ཚོ་རྡུལ་ཚོན་ཟེར་བ་དེ་བཞེངས་དུས་འདྲའི་ བྱེ་མ་ལབ་ར་གི་ཤི་ལ་བྱེ་མ། བཞེངས་དུས། བྱེ་མ་ལབ་ར། བྱེ་མ་རེད། བྱེ་མ་རེད། སེན་ཌི། སེན་ཌི་བཟོ་ཀྱོག་ལབ་རེད། བྱེ་མ་བཟོ་ཀྱོག་གི་དཀྱིལ་འཁོར་ལ་ཕྱག་མཛུབ་གཏད་དེ་སོ་མཛུབ་གུ་འདྲ་མར་གཏོང་སོང་ཟེར། འདི་འདྲ་དེ་འདི་འདི་རེད་ད་ཟེར། འདི་འདི་འདྲ་འདི་འདྲ་འདུག་ད། འདི་ མཚོན་བྱེད་དཔེ་ཡི་དཀྱིལ་འཁོར་ཤར་བ་ཡིས། དེ་ཨེག་ཛམ་པལ་འདྲ་བོ་རེད་ཟེར། མཚོན་བྱེད་དཔེ་ཡི་དཀྱིལ་འཁོར་ཟེར་ཨེག་ཛམ་པལ་འདྲ་བོ་ཅིག་རེད་ཟེར། དེ་དངོས་གནས་ཀྱི་དཀྱིལ་འཁོར་མ་རེད་ད་ཟེར། དེ་མ་རེད་བ་ཡ། ང་ཚོ་ལྟ་ཡ་དེ་ཁོ་ད་ག་སྟོང་བྱ་ཆོག་དངོས་གནས་དཀྱིལ་འཁོར་མ་རེད་བ། མཚོན་བྱ་དོན་གྱི་དཀྱིལ་འཁོར་འདི་ན་བཟུང་ཟེར། མཚོན་བྱ་དོན་གྱི་དཀྱིལ་འཁོར་ཟེར་དུས་ད་དངོས་གནས་ཀྱི་སངས་རྒྱས་ཀྱི་ཞལ་གྱི་ཡོད་ར། དེ་ནང་བཞིན་གྱི་བདེ་མཆོག་གི་དཀྱིལ་འཁོར་དང་ཁང་པ་དང་ལྷ་62དང་འདི་ཚོ་ད་ལྟ་འདི་ལ་མཐོང་ཡ་ཡོད་མ་རེད། ད་དེ་སོ་སོ་གྲུབ་ནས་ཨ་ནི་སངས་རྒྱས་པའི་གི་ཚེ་ལ་མཐོང་གི་རེད་ཟེར་ལབ་པ་རེད། ད་ད་ལྟ་འདི་མིག་དེ་ཡང་དེ་ཨེག་ཛམ་པལ་འདྲ་བོ་ཅིག་ཡིན་ཟེར་ལབ་པ་རེད། གོ་སོང་། འོ་ཡ། གྲོགས་ཁ་ལོག་ཞིག་དུས་འོག་ཏུ། ནམ་མཁའ་ལ་ཕྱག་མཛུབ་བཏང་བྱུང་བས། ཕྱག་མཛུབ་ཟེར་ལབ་པ་རེད། མཛུབ་ལབ་པ་རེད། ཕྱག་མཛུབ། ཕྱག་མཛུབ་བཏང་བྱུང་བས། ཁའུ་ཏ་ད་ཏི། ཏེ། ཨ་ལས། ནམ་མཁའ་ལ་ཕྱག་མཛུབ་གཏད་བྱུང་བས། འཁོར་ལོ་སྡོམ་པ་ལ་ཡུལ་24། ཨ་ནི་གནས་32། དུར་ཁྲོད་ཆེན་པོ་བརྒྱད། དུར་ཁྲོད། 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 དུར་ཁྲོད་ཆེན་པོ་བརྒྱད་ཀྱི་དཔའ་བོ་དང་མཁའ་འགྲོ་བསྐོར་ནས་ཁྲ་ལམ་མེ་བཞུགས་པ་དངོས་སུ་མཐོང་། ཨོ་ཡ། དེ་ཅི། ད་དེ་ག་ལབ་འདུག་ཟེར་ན། ད་ལྟ་མིག་གཏོང་ཡ་དཀྱིལ་འཁོར་དེ་དེ་ཨེག་ཛམ་པལ་རེད་ད་ཟེར། ད་དངོས་གནས་ཀྱི་དཀྱིལ་འཁོར་དེ་ལ་ཡོད་ཟེར་ལབ་སོང་། ནམ་མཁའ་ལ་ཕྱག་མཛུབ་གཏད་ཤོག་ཟེར། མཛུབ་ཡར་ནམ་མཁའ་ལ་མཛུབ་བཙུགས་སོང་ཟེར། ཡར་ལྟ་ཟེར། ནམ་མཁའ་ལ་ཡར་ལྟ་ཟེར་ལབ་སོང་ཟེར། ཨ་ནི་དེ་ལྟ་དུས། འཁོར་ལོ་སྡོམ་པ་ཟེར་བ་དེ་ད་ལྟ་དེ་རེད། བདེ་མཆོག་ཟེར་བ་དེ་རེད། འཁོར་ལོ་སྡོམ་པ། འཁོར་ལོ་སྡོམ་པ་ལ་ཡུལ་22ཟེར། ཡུལ་དེ་འདྲས་ཁོ་རང་མ་འདྲ་བ་22འདུག་ཟེར། གནས་32། ཁོ་རང་ཚོ་བསྡད་ས་མ་འདྲ་བ་32འདུག་ཟེར། དུར་ཁྲོད་ཆེན་པོ་བརྒྱད། དུར་ཁྲོད་ཟེར་བ་དེ་ང་ཚོ་སེ་མི་ཊི་རི་ཟེར་ཡ་དེ་རེད། ད་ག་རང་ལ་སེ་མི་ཊི་རི་དེ་འདྲ་མི་འདྲ་བ་བརྒྱད་འདུག་ཟེར། དེ་ནས་དཔའ་བོ་དང་མཁའ་འགྲོ་མ་དེ་ཚོ་གིས་བསྐོར་ནས་བསྡད་ཤག་ཟེར། བདེ་མཆོག་དེ་ཁྲ་ལམ་མེར་བཞུགས་པ་དངོས་སུ་མཐོང་སོང་ཟེར། ནམ་མཁའ་ལ་ཡར་ཨེ་འདྲའི་མིག་གཏོང་དུས་ཁྲ་ལམ་མེར་ནམ་མཁའ་ལ་བཞུགས་པ་མིག་གིས་དངོས་སུ་མཐོང་སོང་ཟེར། སྐབས་དེ་དུས། གོ་སོང་། དགེ་བཤེས་ལགས། དགེ་བཤེས་ལགས། དཔའ་བོ་ཚོ་འདི་ར། བྱང་ཆུབ་སེམས་དཔའ་ར། ཌཱ་ཀི་ནི་ཟེར་ལབ་འདུག་དེ་སོ་རེད། དཔའ་བོ་དང་དཔའ་མོ་ཟེར་ལབ་འདུག་ལྷ་དང་ལྷ་མོ་རེད། དེ་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་གོ་ཡོད་མ་རེད། དཔའ་བོ་དང་དཔའ་མོ་ཟེར་བ་དེ། དེ་ཚོ་གི་མཐའ་དེ་བ་ཡོད་རེད། སྲུང་མ་རེད། དེ་ལ་དེ་མཐའ་དེ་ཚོ་རེད། གཟུགས་མེད་སོགས་འདྲ་བོ་རེད། དེ་ཚོ་རེད། མཐའ་དེ་ཚོ། ཨ་ལས་བ་བ་དེ། དཔའ་བོ་དང་དཔའ་མོ། སངས་རྒྱས་བྱང་སེམས། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་ལ། དཔའ་བོ་དཔའ་མོ་དེ། ལྷ་རེད་གསུངས་པས། ལྷ་རེད། ལྷ་རེད། ལྷ་རེད་དེ། འདི་འདྲས་བྱེད་འོང་དུས། འདི་བྱེད་འོང་དུས། སངས་རྒྱས་བྱང་སེམས། དཔའ་བོ་མཁའ་འགྲོ་ཟེར་ལབ་འོང་དུས། དཔའ་བོ་མཁའ་འགྲོ་ཟེར་འདི་ཚོ་རེད་དེ། འདི་ཚོ། ཞེ་དྲག་དེ་གས་སོགས་འདྲ། ལྷ་ལྷ་མོ་སོགས་འདྲ་གི་དོ་འདི་ཚོ་རེད། མཐོང་དོ། མཁའ་འགྲོ་ལབ་ན་དགེ་བཤེས་ལགས་འདི་ར་མཁའ་འགྲོ་མ་ལོས་དང་བུ་མོ་ར། མཁའ་འགྲོ་མའོ། ཌཱ་ཀི་ནི་ཟེར་ལབ་འདུག་ཁྱོད་ཚོ་གཅིག་གི་ཌཱ་ཀི་ནི་གི་དུས་ཆེན་རེད་ཟེར་གྱི་འདུག་མཚམས་མཚམས་ལ། དཔའ་བོ་འདི་ཚོ་བུ་རེད། དཔའ་བོ་བུ་རེད། དཔའ་མོ་ཟེར་དུས་མཁའ་འགྲོ་མ་དེ་ཚོ་རེད། ཡིན་རྒྱུ་གཅིག་པ་ཡིན་གྱི་ར། ལྷ་ར་གཉིས་ཀ། སངས་རྒྱས་མ་རེད་ད་ཁོ་ཚོ། ཁོ་ཚོ་གི་ལྷའི་གི་དེ་འདྲ་བོ་གཡོག་པོ་སོགས་འདྲ་བོ་རེད། ལྷ་ཡི་གཡོག་པོ་སོགས་རེད། ལྷ་དངོས་གནས་ལྷ་མ་རེད་ཁོ་ཚོ། སྲུང་མ་ལབ་ན་འགྲིག་ཡོད་རེད། སྲུང་མ་ལབ་ན་འགྲིག་ཡོད་རེད། སྲུང་མ་ལས་ཏོག་ཙམ་མཐོ་རེད་ཁོ་ཚོ་ཡང་། ཨོ་ཧ་ལས། ཨོ་ཡ་ད། དཔེ་དེབ་ཀྱི་ཀློག་ཤོག་དེའི་ཚེ་བླ་མ་དང་དཀྱིལ་འཁོར་གྱི་ལྷས་མགྲིན་གཅིག་ཏུ། གསང་མཚན་དཔལ་ཞེས་པ་རྡོ་རྗེ་བཏགས་ཏེ། རྒྱུད་ཀྱི་ལུང་རྣམས་རྒྱས་པར་གནང་ནས། མན་ངག་གི་ཉམས་ལེན་དང་། ཕྱག་ལེན་རྣམས་མཐིལ་ཕྱིན་པར་བསྟན་ཏེ། བླ་མའི་ཕྱག་ངའི་སྤྱི་བོར་བཞག་ནས། བུ་ཁྱོད་སློབ་མ་སྣོད་ལྡན་དུ་དང་པོ་ནས་ཤེས་ཏེ། ཁྱོད་ངའི་སར་འོང་བའི་ནུབ་མོ། ང་ལ་རྨི་ལམ་འདི་འདྲ་བྱུང་བ་ཁྱོད་ཀྱིས་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་པའི་རྟགས་སུ་འདུག་ཨོ་ཡ་ཡ། ད་ངས་བཤད་གོ། མུ་མཐུད་ནས། དེའི་ཚེ། བླ་མ་གཅིག་རོ། དཀྱིལ་འཁོར་གྱི་ལྷས། དཀྱིལ་འཁོར་གྱི་ལྷ་ཟེར་ཡིན་ནོ་ལ་དོ། ད་ལྟ་དཀྱིལ་འཁོར་གྱི་ལྷ་དེ་རེད་དེ་དེ་ཚོ། ད་དེ་ཚོ་ཚོགས་ཞིང་དེ་ཚོ་དཀྱིལ་འཁོར་གྱི་ལྷ་ཟེར་དེ་ཚོ་རེད། ཚོགས་ཞིང་ནང་ལ་གང་ག་དེའི་དོ་ཡིན་ནང་ལོགས་ལ། དཀྱིལ་འཁོར་གྱི་ལྷ་ཟེར་དུས་ཁང་པ་དེའི་ནང་ལ་ཡོད། དཀྱིལ་འཁོར་ཟེར་དུས་ཁང་པ་ནང་ལ་ཡོད་ཀྱོག་ལབ་པ་རེད། དཀྱིལ་འཁོར་གྱི་ལྷས་མགྲིན་གཅིག་ཏུ་ཟེར། མགྲིན་གཅིག་ཟེར་དུས་གང་ག་དུས་མཉམ་ལབ་པ་རེད། Same time། ཨ་ནི་གསང་མཚན་དཔལ་ཞེས་པ་རྡོ་རྗེ་བཏགས་ཏེ། ད་ཁོ་གི་དབང་བསྐུར་བའི་གི་སྐབས་སུ་མིང་དེ་འདྲ་གནང་རེད། ང་ཚོ་མི་རེ་རེ་གཉིས་རེ་ལ་དབང་གནང་བ་ཡིན་ན་མིང་དམིགས་བསལ་བཏགས་རེད། ག་རེ་ཟེར་ན་ཁྱོད་རང་ལ་མིང་ཅིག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 ་ཡིན་ཟེར། གསང་མཚན་ཟེར་མིང་ཅིག་བཏགས་རེད། གསང་བའི་གི་གསང་སྔགས་ཀྱི་དབང་གནང་བའི་སྐབས་སུ། ད་ང་ཚོ་ད་ལྟ་མི་གང་ག་མི་ད་100 200 300 བྱེད་དུས་མིང་གཅིག་གནང་ཡོད་མ་རེད། ང་ཚོ་ལ་མིང་གཅིག་དེ་གནང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དེ་ཚོ་གི་གཞན་མ་གཏོགས་མི་གཅིག་ས་དབང་གནང་བྱས་ན་དེ་ཁོ་ལ་མིང་བཏགས་ཡོད་རེད། ཁོའི་མིང་ལ་ག་རེ་ཟེར་ན། ཞེས་པ་རྡོ་རྗེ་ཟེར་བ་དེ་བཏགས་སོང་ཟེར། ཞེས་པ་རྡོ་རྗེ་ཟེར་བཏགས་སོང་ཟེར། ལྷ་དེ་ཚོ་གིས་བཏགས་སོང་ཟེར། བཏགས་ཏེ། རྒྱུད་ཀྱི་ལམ་རྣམས་རྒྱས་པར་གནང་ནས། རྒྱུད་ཟེར་བ་དེ་དེ་རེད་རོ། ང་ཚོ་གསང་སྔགས་ཀྱི་སྐོར་ལ་རྒྱུད་ལབ་རེད་རོ། སུ་ཏྲ་པར་སི་པེག་ཊིབ་དང་ཏན་ཏྲ་པར་སི་པེག་ཊིབ་ཟེར་བ་དེ་ལ་སྐད་ཆ་བཤད་རེད། ད་གང་ལྟར་གསང་སྔགས་ཀྱི་སྐོར་ལ་ལུང་དེ་ཚོ་རྒྱས་པར་གནང་སོང་ཟེར། མར་ལུང་གནང་སོང་ཟེར་བ། ཨ་ནི་མན་ངག་གི་ཉམས་ལེན་དང་། ད་མན་ངག་ཟེར་དུས་གདམས་ངག་རང་ཨིན་སི་ཊྲག་ཤན་ཉམས་ལེན་ག་འདྲས་ག་འདྲས་བྱེད་དགོས་མིན་དང་། ཕྱག་ལེན་རྣམས་མཐར་ཕྱིན་པར་བསྟན་ཏེ་ཟེར། ད་ཡག་པོ་དེ་འདྲས་ཌི་ཊེལ་དེ་འདྲས་གནང་སོང་ཟེར། ཉམས་ལེན་ག་འདྲས་ག་འདྲས་བྱེད་དགོས་རེད། ཨ་ནི་ག་འདྲས་ག་འདྲས་སློབ་སྦྱོང་བྱེད་དགོས་རེད། དེ་ཚོ་མཐར་ཕྱིན་པ་གནང་སོང་ཟེར། བླ་མའི་གི་ཕྱག་ངའི་སྤྱི་བོར་བཞག་སྟེ་ཟེར། བླ་མའི་གི་ལག་པ་དེ་ངའི་མགོ་ལ་མར་བཞག་ནས། ཨ་ནི་བླ་མའི་གི་བུ་ཁྱོད་སློབ་མ་སྣོད་ལྡན་དུ་དང་པོ་ནས་ཤེས་ཏེ་ཟེར། སྣོད་ལྡན་ཟེར་དུས་སློབ་ཕྲུག་ཡག་པོ་ཅིག་ལབ་པ་རེད་རོ། ད་ཁྱོད་རང་སློབ་ཕྲུག་ཡག་པོ་ཅིག་ཡིན་པ་དང་པོ་ནས་ངས་ཧ་གོ་སོང་ཟེར། དང་པོ་ནས་ཧ་གོ་སོང་ཟེར། ཁྱོད་ངའི་སར་འོང་བའི་གི་ནུབ་མོ་ཟེར། ཁྱོད་རང་ཨ་ནི་ང་སར་མ་ཡོང་བའི་གི་དགོང་དག་ད་ཁྱོད་རང་ཡོང་བསྡད་པའི་གི་དེའི་མཚན་མོ་དེ་ལ་ང་ལ་རྨི་ལམ་འདི་འདྲ་ཞིག་བྱུང་བ་ཟེར། ང་ལ་རྨི་ལམ་འདི་འདྲ་ཅིག་གཏོང་སོང་ཟེར། ཨ་ནི་ཁྱོད་ཀྱིས་རྨི་ལམ་འདི་འདྲ་ཅིག་ད་ད་ནང་དབང་གནང་ནས་ད་ལྷ་དེ་ཚོ་གང་གི་གི་མིང་བཏགས་ནས་བྱིན་འདུག་འོ་དེ་ཚོ་གང་ག་དེ་ལ་ཁྱོད་རང་གོང་ཡོང་བའི་གི་སྐབས་ལ་དེ་དུས་གོང་ནས་རྨི་ལམ་གཏོང་སོང་ཟེར་ང་ལ། ཨ་ནི་ད་ཁྱོད་རང་གིས་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་པ་རྟགས་སུ་འདུག་ཟེར། ད་ཁྱོད་རང་སངས་རྒྱས་ཀྱི་བསྟན་པ་ལ་མ་འོངས་པ་ལ་ཕན་ཐོགས་པའི་གི་རྟགས་མཚན་འདུག་ཟེར། ཁྱོད་རང་ཨ་ནི་ཕན་ཐོགས་ཡག་རེད་ཤག་ཟེར། འོ་ཡ། ཅིག་ཀློག་ཤོག་བདག་མེད་མ་ལ་རྨི་ལམ་འདི་འདྲ་བྱུང་འདུག་པ་ཡང་དགོངས་དག་དེ་སྐོར་ག་ག་ལས་སོ་ད། བདག་མེད་མ་ལ། བདག་མེད་མ་ལ་ཟེར། ཨ་ལས། བདག་མེད་མ་ཟེར་ཁོ་རང་གི་སྐྱེ་དམན་མིང་རོ། རེད་རེད་ར་ཁ་ཚང་། བདག་མེད་མ་ལ་རྨི་ལམ་འདི་འདྲ་བྱུང་འདུག་པ་ཡང་གོང་དང་འདྲ་བ་ལས་ཁྱད་པར་དཀོན་གཉེར་བུད་མེད་ཀྱིས་བྱས་པ་སྟེ། ཆོས་བདག་ཁའི་ ཆོས་བདག་ ཆོས་བདག་མཁའ་འགྲོ་བྱས་པ་ཞིག་འོང་བར། འོང་བ། ཨ་ནི་འདི་ག་འདྲ་རེད། འོང་བ། འོང་བ། འདི་ནས་ག་འདྲ་ཆེ་རེད། ག་འདྲ་རེད། འོང་བ་དེ་ནས་རེད། དེ་ནས། ཨོ་ཏོ་ཏོ་ཏོ། འདི་ཤོག་དེ་དེ་རེད་དོ། 77 རེད་དོ། ལས་འདི་རེད་ཤག་འོང་བ་ཡིན། འོང་བ་ཡིན་རེད་ཤག་འདི་པོ་ལས། འོང་བ་ཡིན། ཨ་ནི་ མཁའ་འགྲོ་ཞེས་པ་འོང་བ་ཡིན་སོ། འོང་བ་ཡིན། དེ་ན་ཁྱོད་ང་ལ་བླ་མ་མཁའ་འགྲོ་གནང་བའི་སློབ་མར་བྱུང་བས། ངས་ཀྱང་ཁྲུ་ལོག་པ། ཁྲུ་ལོག་པ། ཁྲུ་ལོག་པ་ལྟར་བྱས་ནས་བསུར་འོང་བ་ཡིན། ཨོ་ཡ། ཨོ་ངས་ཀྱི་ཀློག་ད་དེ། དེ་ནས་མ། ད་ག་རེ་འདུག་ཟེར་ན་འདི་ནས་ལས། རྟགས་མཚན་རེད་ཤག་ད་ང་ལ་རྨི་ལམ་དེ་འདྲ་ཅིག་རྨིས་སོང་། ཁྱོད་རང་དེ་འདྲ་ཅིག་ཡོང་བའི་རྟགས་མཚན་རེད་ཤག་བདག་མེད་མ་ལ་རྨི་ལམ་འདི་འདྲ་བྱུང་འདུག་པ་ཟེར། ཁོ་རང་གི་སྐྱེ་དམན་དེ་ལ་ཡང་རྨི་ལམ་འདི་འདྲ་བོ་ཅིག་བྱུང་ཤག་ཟེར། རྨི་ལམ་སྐོར་ལ་མང་པོ་བཤད་སོང་། ཁ་ཉིན་ང་རྨི་ལམ་ཅིག་རྨིས་འདུག་ཁོ་རྨི་ལམ་རྨིས་སོང་ཟེར། ཁོ་གཉིས་སྐད་ཆ་བཤད་སོང་། འོ་དེ། གོང་དང་འདྲ་བ་ལ་ཟེར། ངས་གོང་དེ་ནས་ཅིག་ལབ་ཡིན་པ་དེ་དང་གཅིག་པ་གཅིག་རྐྱང་བྱུང་ཤག་ཟེར། བདག་མེད་མ་ལ་ཡང་རྨི་ལམ་བྱུང་ཤག་ཟེར། ཁྱད་པར་དུ་ཟེར་དམིགས་བསལ་ཟེར་བ། དཀོན་གཉེར་བུད་མེད་ཀྱིས་བྱས་པ་དེ་རྨི་ལམ་ནང་ལོགས་ལ་ལྷ་ཁང་གི་ཞལ་གྱི་དེའི་གི་དཀོན་གཉེར་བུད་མེད་ཀྱིས་དེའི་བདེ་བ་འདྲ་བོ་ཅིག་རྨིས་སོང་ཟེར། རྨི་ལམ་ནང་ལོགས་ལ་ཨ་ནི་བུད་མེད་ཀྱིས་བདེ་བ་འདྲ་བོ་རྨིས་སོང་ཟེར། ད་དེའི་གི་ག་རེ་ག་རེ་གཏོང་ཡོད་རེད་ཟེར་ན། ཆོས་བདག་མཁའ་འགྲོ་ཞེས་པ་ཞིག་འོང་བ་འདྲ་ཟེར། ཆོས་ཀྱི་བདག་པོ་དེ་མཁའ་འགྲོ་གིས་བྱེད་ཡོད་ས་རེད། ད་ཁྱོད་རང་མཁའ་འགྲོ་མ་དེ་ཚོ་གིས་རོགས་པ་བྱེད་ཀྱི་རེད་ཟེར་ལབ་པ་རེད། ཆོས་བདག་མཁའ་འགྲོ་ཞེས་པ་ཟེར་ལབ་འོང་དུས་ཁྱོད་རང་ མཁའ་འགྲོ་མ་དེ་ཚོ་གིས་ཨ་ནི་རོགས་པ་བྱེད་པ་ཡོང་ས་རེད་ཟེར། དེས་ན་རྒྱུ་མཚན་དེ་མ་རང་ཡིན་པ་ཡིན་ན། ཁྱོད་ང་ལ་བླ་མ་མཁའ་འགྲོ་གནང་བའི་སློབ་མར་བྱུང་བས་ཟེར། ཁྱོད་རང་ཨ་ནི་ང་ལ་བླ་མ་དང་མཁའ་འགྲོ་དང་དེ་ཚོ་གིས་གནང་བཞག་ཆོག་གི་དགེ་ཕྲུག་ཅིག་རེད་ཟེར། ཁྱོད་རང་ང་ལ་ད་ག་ས་དགེ་ཕྲུག་དེ་འདྲ་ཅིག་མ་རེད། བླ་མ་དང་མཁའ་འགྲོ་གནང་བཞག་ཆོག་དགེ་ཕྲུག་དེ་འདྲ་ཅིག་རེད་དེ་ཡོད་རེད་ཟེར། སློབ་མར་ཞུ་བས་ངས་ཀྱང་ཁྲི་ལོག་པ་ལྟར་བྱས་ནས། ད་མི་ལ་སླེབས་འོང་དུས་དེ་བྱས་སོ། མི་ལ་མི་ནས་ཡར་ལོང་འོང་དུས་སླེབས་འོང་དུས་མར་པ་མར་སོང་ནས་ཞིང་ཁ་ཅིག་ཨ་ནི་རྨོ་དེ་དེ་སོ། འོ་དེ་བྱས་བསྡད་པ་ཡིན་ཟེར། ངས་ཀྱང་ཁྲི་ལོག་པ་ལྟར་བྱས་ནས་བསུ་བ་འོང་པ་ཡིན། ཁྱོད་རང་ཝེལ་ཀམ་བྱས་ནས་ཡོང་བ་ཡིན་ཟེར། ངས་ཁྱོད་རང་ལྟ་བསྡད་དུས་ང་ཞིང་ཁ་རྨོ་ནས་བསྡད་བསྡད་ཀྱང་འདྲ་བོ་ཅིག་མཐོང་སོང་ཟེར། ང་ཞིང་ཁ་རྨོ་བ་སླེབས་ཆོག་མ་རེད་ཟེར། ཁྱོད་རང་ཨ་ནི་ད་ལྟ་དེ་ངེད་ཚོ་ཝེལ་ཀམ་བྱེད་སླེབས་ཡོང་བ་ཡིན་ཟེར། ང་དེ་དུས་ཨ་ནི་ངས་གིས་ཁྱོད་རང་རྩ་ཆེན་པོ་བྱེད་དེ་དུས་གོང་ནས་རྩ་ཆེན་པོ་བྱེད་ཡོད་ཟེར། ཨོ་ཕེ་དེ་ཡིན། ཁྱོད་ཀྱིས་ངས་བྱིན་པའི་ཆང་རྫོགས་པར་འཐུངས་པ་དང་། ཁྲུ་རྫོགས་པར་ཀློག་པ་དེ་གདམས་ངག་གི་སྣོད་དུ་གྱུར་ཅིང་རྫོགས་པར་ཁོང་དུ་ཆུད་པའི་རྟགས་སུ་བྱུང་། དེ་ནས་ཟངས་ཕུལ་བ་དེ་ལ་ལུང་བཞི་འདུག་པ་དེ། ང་ལ་ཡོངས་གྲགས་ཀྱི་བུ་ཆེན་བཞི་འོང་བའི་རྟགས་སུ་འདུག་ཨོ་ཡ། ངས་ཤེས་གོ། ད་གྲོགས་རན་སི་ཤེས་ན་མ་གཏོགས་མི་འདུག་ད། ད་ཁྱེད་ཀྱིས་གང་ག་འགྲོ་ཚར་རེད་འདུག་ད་གྲོགས་དེ་སི་མ་ཤེས་ན། ད་ག་ཅི་རེད་ཟེར་ན། མི་ལ་དེ་ནས་ལས་མི་ནས་ལས་ཡར་སླེབས་འོང་ར། ཁོ་རང་ཚོ། ད་ཁོ་རང་ཚོ་ལ་དེ་ཡོད་ར། ཁོ་རང་ཚོ་གྲོང་པ་དེ་མཐོང་ས་དེ་ལ་དེ་བ་ལ་སླེབས་འོང་དུས། ཨ་ནི་དེ་ཉིན་མོ་ལ་མར་པ་ང་ཞིང་ཁ་རྨོ་བ་ཟེར། ཞིང་ཁ་རྨོ་ཟེར་དུས་ཧ་གོ་འདུག་ཁྱེད་གཉིས། ཞིང་ཁ་རྨོ་བ་འགྲོ་དགོས་ཡོད་ཟེར་ལབ་ར། ཨ་ནི་དེ་འགྲོ་དགོས་དུས་གང་གི་གི་ཁྱོད་རང་མ་འགྲོ། བླ་མ་ཆེན་པོ་གྱི་ཞིང་ཁ་རྨོ་འོ་འདྲེ་འགྲོ་བསྡད་པ་ཡིན་ན་ཞབས་འདྲེན་ཞུ་གི་རེད། མ་འགྲོ་ཟེར། གལ་སྲིད་ལབ་པ་ཡིན་ན་ང་འགྲོ་དགོས་ཡོད་ཟེར། ཆང་ཁྱེར་ཤོག་ཟེར། ཨ་ནི་ཁྱོད་ཁོ་དེ་གཉིས་ཁྱེར་ཤོག་ཟེར། ཨ་ནི་དེ་འདྲས་ཀྱི་དེ་ཞིང་ཁ་རྨོ་བ་འགྲོ་ཡིན་ཟེར་འགྲོ་རེད། ད་ལ་ཡ་སྐྱེ་མི་ཡང་འགྲོ་མི་ལ་སོང་ནས། ཨ་ནི་མི་ལ་དེ་འདྲས་ཡར་སླེབས་འོང་དུས། མར་པ་ཞིང་ཁ་རྨོ་ནས་བསྡད་དུ་ཡོད་རེད་དེ་ལ། མར་པ་ཞིང་ཁ་རྨོ་ནས་བསྡད་བསྡད་དུས། ཨ་ནི་མི་ལ་སླེབས་རེད། ཨ་ནི་ཁྱོད་ག་རེ་བྱེད་སླེབས་ཡིན་ལབ་རེད། ང་མར་པ་མཇལ་ག་འགྲོ་དགོས་ཡོད་ཟེར་ལབ་རེད། ཨ་ནི་མར་པ་མཇལ་ག་འགྲོ་དགོས་ཡོད་པ་ཡིན་ན། ད་ངས་གི་མར་པ་ག་བ་ལ་འདུག་ལྟ་ཡོང་ཟེར། ཁྱོད་རང་ངས་གི་སྐད་གཏོང་ཡོང་ཟེར། ཡིན་ན་ཁྱོད་རང་ཞིང་ཁ་དེ་རྨོ་ཟེར། དེ་ལ་ཞིང་ཁ་དེ་ཞིང་ཁ་ཏོག་ཙམ་ཁྲུ་ལོག་ཡག་ཏོག་ཙམ་ལྷག་ཡོད་ཟེར། འདི་ཆ་ཚང་བ་ཅིག་ཕར་རྨོ་ཟེར། དེ་ནས་ཆང་ཅིག་ཡོད་ཟེར། དེ་ལ་དེ་གཏོང་ཟེར། ཨ་ནི་དེ་ལབ་རེད། དེ་ལབ་དུས་དེ་ནས་མར་པ་ཡར་ལོངས་འགྲོ་རེད། ད་མི་ལ་དེ་ཞིང་ཁ་དེ་ཆ་ཚང་རྨོ། ཆང་དེ་ཆ་ཚང་གཏོང་། དེ་ནས་ཚར་ཚར་དུས་སྤུ་གུ་སླེབས་ཡོང་རེད། སྤུ་གུ་སླེབས་ཡོང་དུས་ད་བླ་མས་གི་ཤོག་ཟེར་ཟེར་ལབ་རེད། ཨ་ནི་བླ་མས་གི་ཤོག་ཟེར་ལབ་དུས་སྤུ་གུ་དེ་མར་པའི་གི་སྤུ་གུ་རེད། ཨ་ནི་ཡར་ཡར་འགྲོ་རེད། ཡར་ཡར་འགྲོ་དུས་ད་བླ་མ་ག་པར་འདུག་བ་ཟེར་ལབ་རེད། བླ་མ་ག་པར་འདུག་ཟེར་དུས་བླ་མ་ང་ཡིན་ལབ་རེད། ཁྱོད་ད་ཅི་ཞིང་ཁ་རྨོ་མཁན་དེ་མ་རེད་ཟེར་ལབ་རེད། འོ་འདིའི་རྨི་ལམ་དེ་བཤད་ཡོད་རེད། ད་ལྟ་ག་རེ་ཟེར་ན་ངས་ཁྲུ་ལོག་པ་ལྟར་བྱས་ནས་བསུར་འོང་པ་ཡིན། ཁྱོད་རང་བསུ་ཕེབས་བསུ་བྱེད་ཡ་སླེབས་ཡོང་བ་ཡིན། སྐབས་དེ་དུས། ཁྱོད་ཀྱིས་ངས་བྱིན་པའི་གི་ཆང་རྫོགས་པར་འཐུང་ཟིན་པ་དང་། ངས་སྤྲད་བཞག་ཆོག་དེ་ཆང་དེ་ཆ་ཚང་གཏོང་ཞིག་འདུག་ཟེར། ཨ་ནི་ཁྲུ་རྫོགས་པར་ཀློག་པ་དེ་ཞིང་ཁ་དེ་ཆ་ཚང་རྨོ་ཞིག་འདུག་ཟེར། ཁྲུ་རྫོགས་པར་རྨོ་བ་དེ་གདམས་ངག་གི་སྣོད་དུ་གྱུར་ཅིང་རྫོགས་པར་ཁོང་དུ་ཆུད་པའི་གི་རྟགས་ཡིན་ཟེར། ཁྱོད་རང་ངེད་ཀྱི་ཆོས་བཟང་བྱ་སྤྱོད་དེ་མ་འོངས་པ་ལ་ཆ་ཚང་ཁོང་དུ་ཆུད། གདམས་ངག་ཆ་ཚང་ཕུན་སུམ་ཚོགས་པ་ཅིག་ཡོང་བའི་གི་རྟགས་རེད་ཟེར། ཁྱོད་རང་ཆང་དེ་གང་ག་གཏོང་ཞིང་ཁ་དེ་ཆ་ཚང་རྨོ་ནས་བྱེད་ཞིག་འདུག་ཟེར། དེ་ནས་ཁོ་དེ་བྱས་རེད། ད་ཁྱོད་རང་ག་རེ་བྱེད་ཡ་ཡིན་ཟེར་ལབ་ཡོང་དུས། ཨ་ནི་ང་ཟུང་འཇུག་ཞུ་བ་སླེབས་འོང་ཆོག་ཡིན་ཟེར་ལབ་རེད། ཟུང་འཇུག་ཞུ་བ་སླེབས་འོང་ཆོག་ཡིན་ན། ཁྱོད་རང་ཕུལ་ཡ་ག་རེ་ཡོད་ཟེར་ལབ་རེད། ད་ཁྱོད་ལ། ཟུང་འཇུག་ཞུ་བ་ལ་ཕུལ་ཡ་ཅིག་དགོས་རེད་མ་གཏོགས་ད་ག་ཚོད་ཟུང་འཇུག་ཞུ་ཡ་ཡིན་ཟེར་ན་སུས་གནང་གི་རེད་ཟེར་ལབ་རེད། ཨ་ནི་དེ་ནས་མི་ལ་མར་འགྲོ་འགྲོ། མི་ལ་མར་འགྲོ་ནས་ལུང་པ་དེའི་ནང་ལོགས་གང་ག་དེ་ལ་སློང་མོ་རྒྱབ་འགྲོ། སློང་མོ་རྒྱབ་འགྲོ་ནས་ཨ་ནི་འབྲུ་མང་པོ་ཞེ་པོ་རག་རེད། འབྲུ་མང་པོ་ཞེ་པོ་རག་དུས་འབྲུ་མང་ཤོས་དེ་ཕར་བཙོང་། ཟངས་ཀྱི་ཉོ་རེད། ཟངས་མཁར་དེ་འདྲས་ཀྱི་སྣོད་དེ་འདྲས་ལོང་བཞི་ཡོད། ལོང་ཐག་བཞི་ཡོད་ཅོག་ཉོ་རེད། དེ་ལ་འབྲུ་མང་ཤོས་དེ་ལ་སྤྲད། ཨ་ནི་དེའི་གི་འབྲུ་ཟངས་མཁར་དེ་ཁྱེར། དེ་ནས་དེ་ཁང་པའི་ནང་ལ་བཞག་བཞག་འབྲུ་ལྷག་མ་དེ་དེ་ལ་མར་ཁང་པའི་ཐོག་ཁ་ལ་ཅིག་ཕབ་དུས། ཁང་པ་འགུལ་སྐྱོད་ཏོག་ཙམ་བརྒྱབ་རེད། ཨོ་ད་ཁྱོད་ང་ཟེར་ཡ་རེད་ཤག་ཟེར་ད། གཞན་པ་ག་གེ་ཅིག་རེད་མི་འདུག་ཟེར། འབྲུ་དེ་གི་དེ་ན་ལ་ས་ཁ་ལ་མར་གཡུག་ཁང་པའི་ཐོག་ཁ་ལ་ཟངས་མཁར་གྱི་དེ་བ་ལ་ཞུ་ཅིག་བྱེད། ཁྱོད་རང་གིས་ང་ཟེར་ཡག་གི་རྩིས་བརྒྱབ་ནས་སླེབས་འོང་ཆོག་རེད་དོ་མ་གཏོགས་པ་ལ་ཁྱོད་ང་དེ་ལ་ཆོས་ཞུ་མཁན་རེད་མི་འདུག་ཟེར། ཉེས་རྟགས་ཤི་མ་ཤི་ལྟོ་སྤུས་ཤག་རེད། འོ་འདི་ལ་འོ་ད་ན། དེ་ནས་ཟངས་ཕོར་པ་དེ་ལ་ལོང་ཐག་བཞི་འདུག་པ་དེ་ཟེར། ལུང་ཐག་བྱས་འདུག་ག་ཟེར། ཁྱོད་རང་གི་ཕུལ་ཆོག་གི་ཟངས་དེ་ལ་ལུང་ཐག་བྱས་འདུག་ག་ཟེར། དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། ཡོངས་གྲགས་ཀྱི་བུ་ཆེ་ཞེས་འོང་བའི་གི་རྟགས་སུ་འདུག་ཟེར། ཁོ་རང་ལ་ད་སློབ་ཕྲུག་ཡག་ཤོས་ཞིག་ཡོང་ས་རེད་ཟེར། མར་པའི་གི་དེ་མར་པ་ལ་དགེ་ཕྲུག་ཆེ་ཤོས་ད་དེ་རེད། མེ་ལ་རེད། དྭགས་པོ་རེད། རས་ཆུང་རེད། དྭགས་པོ་ཟེར་ཡ་ཅིག་ཡོད་རེད། རས་ཆུང་རེད། ཀྱེ་སུ་ཡིན་ན། ཀྱེ་རྔོག་པ་རེད་དོ། རྔོག་པ་ཟེར་བ་དེ་རེད་དོ། རྔོག་པ་བྱས། དྭགས་པོ་བྱས། མེ་ལ་བྱས། རས་ཆུང་ཟེར་དེ་བྱས་དེ་རེད། ད་དེ་མར་པའི་གི་དགེ་ཕྲུག་སྐད་གྲགས་ཆེ་ཤོས་བྱས་རེད། དེ་བྱས་ཡོང་བའི་གི་རྟགས་རེད་ཤག་ཟེར། ཨོ་ཡ། རས་ཆུང་མར་པའི་གི་དགེ་ཕྲུག་ར་དགེ་བཤེས་ལགས། རས་ཆུང་མར་པའི་དགེ་ཕྲུག་རེད། ད་རས་ཆུང་ད་ལྟ་དྲུང་ཞུ་དྲུང་ཤེས་རོགས་ཟེར་གི་རོགས། ད་ལྟ་མར་པའི་དགེ་ཕྲུག་རེད་ད། ཁོ་དྲུང་ཤེས་རོགས་ཟེར་དེ་དེ་ཡོད་ར་ད་ལྟ། ཨ་ལེ། དྲུང་ནས་ཡོང་དགོས་པའི་རྒྱུ་མཚན་དེ། རས་ཆུང་ལ་ཐུག་འདུག་ད་རས་ཆུང་ཤེས་དེ་ཡོད་རེད། ཨ་ལེ་ངེད་ཀྱི་མི་ལ་གི་དགེ་ཕྲུག་རེད་བསམ་སོང་རས་ཆུང་། ཨོ་གོང་དང་ཨ་ནི་རས་ཆུང་རེད་མི་འདུག་ཡ། ཁྱོད་ག་རེ་ཟེར་ཏག་ཏག་རེད་ཤག་དེ། ཁྱོད་རང་ཏག་ཏག་རེད་ཤག་ང་ནོར་ཀྱོག་རེད་ཤག་ང་ནོར་ཀྱོག་རེད་ཤག་ཁྱོད་རང་ལབ་ཀྱོག་རེད་ཤག་ད་རེད་ཤག་རས་ཆུང་རེད་མི་འདུག་དྭགས་པོ་རེད་མི་འདུག་དྭགས་པོ་མི་ལའི་དགེ་ཕྲུག་རེད། ད་རྔོག་པ་དང་མེ་ལ་ད་གཉིས་སུ་ཡིན་ན་གང་ཞིག་ཡག་པོ་ཆགས་གོ་མ་སོང་། ད་ངས་རྔོག་ཆོས་རྡོར་ཟེར་ཡ་ཅིག་དང་ད་གཉིས་རོགས་པ་གཅིག་འདུག་སྐད་གྲགས་ཆེན་པོ་གཅིག་ཡོང་དེ་ཡིན་གྱི་རེད་ད། མེས་པོའི་དེ་མི་ལའི་ཁང་པ་རྒྱག་བསྡད་པའི་སྐབས་སུ་རྡོ་བྲིས་འོང་མཁན་དགེ་ཕྲུག་ཁ་ཤས་ཅིག་འདུག་མིང་ཁ་ཤས་བཏགས་སོང་། དེ་ཚོ་ཞེ་པོ་རྩ་ཆེན་པོ་ཡིན་ལབ་སོང་། ཏེ་ས་སི་ལོག་ད་ནི་དེ་ཚེ་གྲོགས་ག་ཡིན། ཨོ། ཡོངས་གྲགས་ཀྱི་བུ་ཆེན་བཞི་འོང་བའི་རྟགས་སུ་འདུས། སུས་ཀློག་རེད་ད། ལ། རེད་རེད། ཨོ། གོང་དུ་སུས་ཀློག་ཨ། ཚེ་གྲོགས་ག་རེད། ངས་ཀློག་ར་དེ་ཡིན་ཡོད་དེ། ཨ་ལེ་ལེ། ད་ཚེ་གྲོགས་ག་ཀློག་ཡོད། ལ་འདི་རེད་ཤག་ང་ལ་རེད་ཤག་དེ་ང་ཅིང་དེ་ནི་ཆེ་ཤག་ང་ལ་ཡོངས་གྲགས་ཀྱི་བུ་ཆེན་བཞི་ཡོང་བའི་རྟགས་སུ་འདུག་དྲེགས་པ་ལ་སོགས་པའི་དྲི་མ་མེད་པར་ཏེ། ཁྱོད་རང་སེམས་ཉོན་མོངས་པའི། ལ། ཉོན་མོངས་པའི། ཨ་ལེ། ཁྱོད་རང་སེམས་ཉོན་མོངས་པའི་དྲི་མ་ཆུང་ཞིང་ལུས་གཏུམ་མོ་ཡི། ལུས་གཏུམ་མོ། ལུས་གཏུམ་མོ། ལུས་གཏུམ་མོ་ཡི། དེ་དྲོད་ལ་དབང་བའི་རྟགས་སུ་འདུག་ཨོ་ཡ་འགྲིག་སོང་། ག་རེ་ཟེར་ན་ཁྱོད་རང་ང་ལ་ཟངས་དཀར་གྱི་ཕུལ་སོང་ཟེར། དེ་ཕུལ་ཡག་དེ་ལ་དྲེགས་པ་ལ་སོགས་པའི་དྲི་མ་མེད་པ། དྲེགས་པ་ཟེར་དུས་ང་ཚོ་ནག་དྲག་ཨེ་འདྲ་སྐྱེ་མི་འདུག་ཨ་ཟེར། ཁྱོད་རང་གི་དེ་དཀར་པོ་དཀར་ཅོག་རེད་འདུག་ཟེར། དྲེགས་པ་ལ་སོགས་པ་དྲི་མ་མེད་པ་དེ་དེ་ག་རེ་སོང་ཟེར་ན། ཁྱོད་རང་སེམས་ཉོན་མོངས་པའི་གི་དྲི་མ་ཆུང་ཟེར་ཟེར། ཁྱོད་རང་གི་སེམས་དེ་ལ་ཉོན་མོངས་པའི་གི་དྲི་མ་ཆུང་ཆུང་རེད་ཤག་ཟེར། ཁྱོད་རང་ལུས་གཏུམ་མོ་གི་བདེ་དྲོད་ལ་དབང་བའི་གི་རྟགས་སུ་འདུག་ལུས་གཏུམ་མོ་གི་བདེ་དྲོད་ཟེར་བ་དེ་རེད། སྒོམ་རྒྱབ་དུས་གཏུམ་མོ་གི་བདེ་དྲོད་ཟེར་བ་དང་སྒོམ་ཡོང་དུས་འཆའ་ཡག་མེད་ཀྱང་སྒོམ་གྱི་རྒྱག་ཡག་ཡོད་རེད། ག་རེ་ཟེར་ན་བཀའ་བརྒྱུད་དེ་ཚོ་དཔེ་སྒོམ་གི་རེད། གཏུམ་མོ་བདེ་དྲོད་ཟེར་བ་དེ་དེ་མི་ཚེ་བར་ལ་དེ་འདྲ་བྱེད་རིགས་དང་། གཏུམ་མོ་བདེ་དྲོད་ཟེར་བ་དེ་སྒོམ་མང་པོ་རྒྱག་སྒོམ་མང་པོ་རྒྱག་ཨ་ནི་བྱེད་དུས་དྲོད་ཀྱི་སྒོམ་བྱས་ནས་དེ་སྐབས་ལ་དགུན་ཁ་ཞེ་པོ་གནམ་གཤིས་གྲང་མོ་ཡོད་པའི་སྐབས་ལ་སྒོམ་རྒྱག་དེ་སྐབས་ལ་དེ་དུག་ལོག་དགུན་ཁའི་གི་ཆུ་གྲང་མོ་ནང་ལ་མར་བླུགས་བྱས་ནས་རྒྱབ་ལོགས་ལ་འདི་མར་གཡུག་འདུག་གཏུམ་མོ་བདེ་དྲོད་ག་ཚད་སླེབས་འདུག་འདུག་མི་འདུག་ཨ་ནི་གཏུམ་མོ་བདེ་དྲོད་ཞེ་པོ་ཡོད་ཀྱོག་དེ་ཚོ་དུག་ལོག་ཆུ་གྲང་མོ་ནང་ལ་མར་གཡུག་བྱས་ནས་གཟུགས་པོ་སྒོ་ལ་མར་རྒྱག་དུས་ཨ་ནི་སྐམ་པོ་ཆགས་ཡོང་རེད་ལབ་འདུག་དུག་ལོག་དེ་སྐམ་ཡོང་རེད་ལབ་འདུག་གཏུམ་མོ་བདེ་དྲོད་ཟེར་བ་དེ་དྲོད་དེ་འདྲས་ཀྱི་འོ་དེ་འདྲས་ཀྱི་ལབ་རེད། གཏུམ་མོ་བདེ་དྲོད་ཟེར་བ་དེ་ལབ། དྲོད་ཆེན་པོ་འདི་ལབ་རེད། དྲོད་ཆེན་པོ་ཞེ་པོ་ཅིག་སླེབས་པ་རེད་ལབ། གཏུམ་མོ་གི་བདེ་བ། གཏུམ་མོ་ཟེར་དུས་མེ་སྐད་ཆ་རེད་རོ། མེ་འདྲ་བོ་སྒོམ་གྱི། བདེ་དྲོད་ཟེར་དུས། ད་སྒོམ་རྒྱག་སྒོམ་རྒྱག་འོང་དུས་ཨ་ནི་བདེ་བའི་གི་དྲོད་ཆེན་པོ་ཞེ་པོ་ཅིག་སླེབས་ཡག་རེད་ལབ་ཡོད་རེད་ལབ་རེད། དེ་འདྲའི་གི་དྲོད་ཆེན་པོ་ཅིག་སླེབས་པའི་གི་རྟགས་རེད་ཟེར་རོ། ཨ་ནི་མ་འོངས་པ་ལ་ཨ་ནི་སྒོམ་བརྒྱབ་ན་གཏུམ་མོ་གི་བདེ་དྲོད་དེ་དཔེ་མི་སྲིད་པའི་ཡག་པོ་ཡོང་བའི་རྟགས་རེད་ཟེར་རོ། དཔེ་དེབ་ཀྱི་ཀློག་སྟོང་པར་ཕུལ་བ་དེ། ཁྱོད་སྒྲུབ་པར་བྱེད་པའི་ཚེ། འཚོ་བ་ཕྲན་ཙམ་འོང་བར་འདུག་སྟེ། འོན་ཀྱང་ཚེ་སྨད་དང་། བུ་རྒྱུད་ལ། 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 ལོངས་སྤྱོད་ཆེན་པོ་འབྱུང་བར་བྱ་བའི་ཕྱིར་དང་། སྣོད་ལྡན་གྱི་སློབ་མ་གདམས་ངག་གི་བཅུད་ཀྱིས་ཚིམ་པར་བྱ་བའི་ཕྱིར། ཨོ། ཨོ། ཨོ་ཡ། དེ་འདྲ་སོགས་ངས་བཞག་གོ། ངས་ཀློག་གོ། ག་རེ་ཟེར་ན། ཁྱོད་རང་གི་ཟོང་དེ་སྟོང་པ་སྟོང་ཕྱོགས་ཀྱི་བོར་སོང་ཟེར། ང་ལ་གི་གོ་མེད་ཀྱོག་ཅིག་དེའི་ནང་ལོགས་ལ་ཁྱོད་རང་གི་སྟོང་པ་བོར་བ་དེ་ཁྱོད་སྒྲུབ་པ་བྱེད་པའི་གི་ཚེ་ད་སྒོམ་རྒྱབ་པའི་གི་སྐབས་ལ། འཚོ་བ་སྐྲན་ཙམ་ཟེར། སྐྲན་ཟེར་དུས་སྐོམ་པོ་ལབ་པ་རེད་ད། ཁ་ལག་ཏོག་ཙམ་སྐོམ་པོ་ཆགས་ས་རེད་ཟེར། ཁྱོད་རང་འཚོ་བ་དེ་སྐྲན་ཙམ་ཡོང་བ་འདུག་དེ་ཟེར་དེའི་རྟགས་མཚན་རེད། འོན་ཀྱང་ཚེ་སྨད་ལ་ཟེར་ད་ཁྱོད་རང་གི་ཚེ་སྨད་ལ། བུ་རྒྱུད་ལ་ལོངས་སྤྱོད་ཆེན་པོ་འགྱུར་བའི་གི་ཕྱིར་ཁྱོད་རང་གི་སློབ་ཕྲུག་དེ་ཚོ་ལ་འཚོ་བའི་གི་དཀའ་ངལ་འཕྲད་ས་མ་རེད་ཟེར་ཁྱོད་རང་། སྣོད་ལྡན་གྱི་སློབ་མ་གདམས་ངག་གི་བཅུད་ཀྱིས་ཚིམ་པར་བྱ་བའི་ཕྱིར་ཟེར། ག་རེ་ཟེར་ན། སྣོད་དུ་ལྡན་པ་ཟེར་དུས་ད་སློབ་ཕྲུག་ཡག་པོ་དེ་ཚོ་ལབ་པ་རེད། སྣོད་ལྡན་གྱི་སློབ་མ་གདམས་ངག་གི་བཅུད་ཀྱིས་ཟེར། གདམས་ངག་གི་བཅུད་ཟེར་དུས་ཁོ་ཁ་ལག་གི་བཅུད་ཟེར་བ། ཁ་ལག་བཅུད་ཡག་པོ་འདུག་ཟེར་ལབ་ར། དེ་ནང་བཞིན་གདམས་ངག་ཡག་པོ་དེ་ཚོ་ཨ་ནི་ཚིམ་པར་བྱེད་པར་བྱ་བའི་གི་ཕྱིར། ངས་མཆོད་མེ་མར་ཁུས་བཀང་བཞག་ཡོད་ཟེར། ད་ག་རེ་ཟེར་ན་ངས་ཁྱོད་རང་གི་སྟོང་པ་དེའི་ནང་ལ་མཆོད་མེ་གི་མར་ཁུས་བཀང་ནས་བཞག་ཡིན་ཟེར། ག་རེ་ཟེར་ན་ཁྱོད་རང་ང་ལ་སྟོང་པ་ཅིག་ཕུལ་སོང་ཟེར། སྟོང་པ་དེ་ཕུལ་འོང་དུས་ཁྱོད་རང་ཚེ་འདི་ལ་དཀའ་ངལ་ཏོག་ཙམ་འཕྲད་ས་རེད། ཡིན་ན་ཡང་མ་འོངས་པ་ལ་སློབ་ཕྲུག་དེ་ཚོ་ཨ་ནི་ཀྱི་དཀའ་ངལ་མ་འཕྲད་པ་དང་གདམས་ངག་ཡག་པོ་རག་ཡག་གི་ཆེད་དུ། རྟེན་འབྲེལ་གྱི་ཆེད་དུ་ངས་དེའི་ནང་ལ་མར་མེ་མར་ཁུ་བཀང་ནས་ཨ་ནི་བཞག་ཡིན་ཟེར། ད་ནི་ཁྱོད་རང་ཕུལ་ཀྱོག་ཟོང་སྟོང་པ་དེ་ངས་མར་ཁུ་གིས་བཀང་ནས་བཞག་ཡོད་ཟེར། ཨ་ནི་ག་རེ་ཟེར། ཁ་ཤས་ཀྱིས་འདུག་ཁ་ཤས་ཁྱེད་གཉིས་ཀློག་བཞག་ཁ་ཤས་བཞག་ཡིན། ཀློག་བཞག་ཡ། དེ་ནས་མར་ཅིག་ཀློག་སྙན་གྲགས་ཆེན་པོ་འགྱུར་བའི་ཡང་། སྙན་གྲགས་ཆེན་པོ་བྱུང་བའི་ཕྱིར། བཟང་ལ་སྐད་ཅིག་ཐོན་བྱས། ཁྱོད་རང་གི་ལས་སྒྲིབ་བྱང་ཕྱིར། ངེད་ཀྱི་རྒྱལ་དབང་གྲགས་ ཞི་བྱེད་ཨང་གྲགས་ཀྱི། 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 དབང་གྲགས་ཀྱི། མཁར་ལས་སྩོལ་བ་དང་། ཨའུ་ཅ་ན་རོ་སྐྱོ་ལ་སྐྱོར། ཨ་ལས་མཁར་ལས་སྐྱོར་བ་དང་། དབང་གྲལ་ནས་བཏོན་པ་སོགས་མི་འཚམ་བ་དུ་མའི་སྒོ་ནས་ཡི་ཆད་མང་པོ་བཏང་བ་ལ་ལོག་ལྟ་མ་སྐྱེ་བ་དེ། ལོག་ལྟ། ལོག་ལྟ་མ་སྐྱེ་བ། ལོག་ལྟ་སྐྱེ་བ་དེ། ལོག་ལྟ་མ་སྐྱེས་པ་དེ། ལོག་ལྟ་མ་སྐྱེ་བ་དེ་འོང་། ཁྱོད་ཀྱི་བུ་རྒྱུད་རྣམས་དང་། དང་པོར་དད་བརྩོན་ཤེས་རབ་སྙིང་རྗེ་ཆེ་བ་སོགས་སློབ་མའི་ཆོས་ཀུན་ཚང་བ་དང་། རེད་སོ། ད་ག་རེ་ཟེར་ན་ཨེ་འདྲ་ཅིག་རེད་དོ། ངས་མཆོད་མེ་མར་ཁུས་བཀང་ནས་བཞག་ཡོད་ཟེར། སྙན་གྲགས་ཆེན་པོ་འགྱུར་བའི་གི་ཕྱིར་ཟེར། ད་ཁྱོད་རང་སྐད་གྲགས་ཆེན་པོ་ཡོང་ཡག་གི་ཆེད་དུ། མ་འོངས་པ་ལ་སྐད་གྲགས་ཆེན་པོ་ཡོང་བའི་གི་ཆེད་དུ། ཟངས་ལ་སྐད་ཆེ་གཏོང་ཞེས་ཟེར། ག་རེ་ཟེར་ན་འདི་ཅི་སོ། རྒྱུག་པ་ཅིག་ཁྱེར་ཡོང་ནས་ཞུ་འདི་འདྲ་གཏོང་སོ། ཟོང་སྟོང་པ་དེ་ལ་རྒྱུག་པ་ཅིག་ཁྱེར་ཡོང་ནས་ཞུ་ག་འདྲ་འདུག་ཡིན་ཟེར་ནས་ཞུ་གཏོང་སོ། འོ་འདི་སྐད་ཆེ་གཏོང་བྱས་ནས་བརྡུངས་པ་ཡིན། དེ་ཁྱོད་རང་མ་འོངས་པ་ལ་སྐད་གྲགས་ཆེན་པོ་ཡོང་ཡག་གི་རྟེན་འབྲེལ་གྱི་ཆེད་དུ་ཡིན་ཟེར། ཁྱོད་རང་གི་ལས་སྒྲིབ་སྦྱོང་ཕྱིར། ཁྱོད་རང་སྡིག་པ་དག་ཡག་གི་ཆེད་དུ་ངས་ཞི་བ་ཟེར་དུས་འདི་ལ་འོ་ར། ཞི་བ་ཟེར་དུས་འཇམ་པོ་བྱས་ནས། རྒྱས་པ་ཟེར་དུས་ཡང་ཞི་བྱེད་དབང་དྲག་ཟེར་བ་ཅིག་ལབ་ཡ་ཡོད་ར། ད་ང་ཚོ་དབང་དེ་ཚོ་གནང་བའི་སྐབས་སུ། འཇམ་པོ་བྱེད་དགོས་ས་འཇམ་པོ་བྱེད། རྩུབ་པོ་བྱེད་དགོས་ས་ལ་རྩུབ་པོ་བྱེད། མཉེན་པོ་བྱེད་དགོས་ས་ལ་མཉེན་པོ་བྱེད། ག་རེ་བྱེད་དགོས་པ་དེ་བྱེད་ཡིན་ཟེར། ངས་ཁྱོད་རང་ལ་སྡུག་པོ་གཏོང་ཡ། ཞི་བྱེད་དབང་དྲག་ཟེར་དུས་དྲག་པོ་ཟེར་དུས་སྡུག་པོ་སྤྲད་པ། ཞི་བ་ཟེར་དུས་ཡང་ཅིག་སྐད་ཆ་སྙན་པོ་བཤད་པ། རྒྱས་པ་ཟེར་དུས་རྔན་པ་སྤྲད་དགོས་ཡ་འདྲ་བོ། དབང་བྱེད་ལ་འོང་དུས་དབང་ཤེད་འདྲ་བོ་བྱས་ནས། ད་གང་ལྟར་ཁ་ལས་སྐྱོར་བ་དང་ཟེར། ངས་ཁྱོད་རང་གི་གང་མགྱོགས་མི་མགྱོགས་ཞི་བ་དྲག་པོ་ག་རེ་རེ་བྱས་ནས་ངས་ཁོམ་པ་ལས་བཅུག་པ་ཡིན། ཁ་ལས་སྐྱོར་བ་དེ། དབང་གྲལ་ནས་བཏོན་པ་སོགས། དབང་གི་གྲལ་ལ་བསྡད་མ་བཅུག་པ་བྱས་ནས་ཁྱོད་རང་གཅིག་པུ་མང་པོ་ཕུད་ཡིན་མ་ཟེར་ངས། ཨ་ནི་མི་འཚམ་པ་དུ་མའི་གི་སྒོ་ནས་ད་ཁྱོད་རང་ལ་བལྟས་པ་ཡིན་ན་དཔེ་ངས་གི་མ་རབས་འདྲ་བོ་མི་འཚམ་པ་ཞེ་པོ་བྱས་ཡོད་རེད་ཟེར། བྱས་ན་ཡི་ཆད་མང་པོ་གཏོང་བ་ལ་ཟེར། ཁྱོད་རང་དཔེ་ད་སེམས་ཞེ་པོ་སྐྱོ་ཡོད་རེད་ཟེར། ཡིད་ཐང་ཆད་སྐྱོ་ཡོད་རེད་ཟེར། མང་པོ་ཡིན་ན་ལོག་ལྟ་མ་བྱས་པ་དེས་ཁྱོད་རང་གིས་ང་ལ་ལོག་ལྟ་སྐྱེས་ཡོད་མ་རེད་ཟེར། མུ་མཐུད་ནས་ང་རྩ་ལ་ཡོང་བསྡད་ཡོད་རེད་ཟེར། དེ་ག་རེ་མཚོན་ཡོད་ཟེར་ན། ཁྱོད་ཀྱི་བུ་རྒྱུད་རྣམས་ཟེར། ཁྱོད་རང་གི་སློབ་ཕྲུག་དེ་ཚོ་ལ་དང་པོར་དད་པ་ཡོད་པ་དང་། བརྩོན་འགྲུས་ཡོད་པ་དང་། ཤེས་རབ་ཡོད་པ་དང་། སྙིང་རྗེ་ཆེ་བ་སོགས་སློབ་མའི་གི་ཆོས་ཀུན་ཚང་བ་དེ་མཚོན་ཡོད་རེད། ཁྱོད་རང་གི་སློབ་ཕྲུག་དེ་ཚོ་མ་འོངས་པ་ལ་དེ་འདྲ་ཡོང་གི་རེད། དད་པ་ཡོད་ཀྱོག་བརྩོན་འགྲུས་ཡོད་ཀྱོག་ཤེས་རབ་ཡོད་ཀྱོག་སྙིང་རྗེ་ཡོད་ཀྱོག་དེ་འདྲ་ཡོང་གི་རེད། དངོས་གནས་བྱས་ན་ངས་སྡུག་པོ་དེ་འདྲ་སྤྲད་དུས་ཁྱོད་རང་ལོག་ལྟ་སྐྱེས་ནས་འགྲོ་འགྲོ་བའི་ཚོར་རེད། དེ་འགྲོ་ཡོད་མ་རེད་བ་ཟེར། འོ་འདི་མ་འོངས་པ་ལ་ཁྱོད་རང་སློབ་ཕྲུག་དེ་ཚོ་ད་ག་ནང་བཞིན་ཡོང་གི་རེད་ཟེར། ཡག་པོ་ཡོང་རེད། ཨོ་འཕེལ་ཏེ་ཀྱི་ལོག་ཤོག་ཁྱེད་གཉིས་ཁོ་སོང་མ་གོ་གི་འདུག་ན་དྲི་བ་གཏོང་ཤོག་ཚིག་དེ་ཚོ་རེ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 ་ཏིས་གོ་ཁག་པོ་ཡོད་རེད། ཆུ་ཚིག་དེ་ཚོ་འདྲེས་འོང་འདུག་བར་དུ་ཚེ་འདིའི་འདོད་ཡོན་ལ་ཞེན་པ་ཆུང་ཞིང་། དཀའ་སྤྱད་སྙིང་རུས་ཀྱི་རིགས་ལ་གོམས་སེམས་ཆེ་བ་དང་། མཐར་ཉམས་མྱོང་དང་བྱིན་རླབས་མཁྱེན་བརྩེར་ལྡན་ཕྱིར་མཚན་ལྡན་གྱི་བླ་མ་ཤ་སྟག་འབྱུང་བའི་བཀའ་བརྒྱུད་ཀྱི་བསྟན་པ་ཟླ་བ་ཡར་གྱི་ངོ་ལྟར་བྱེད་པ་ཡིན་པས་དགའ་བར་གྱིས་ཤིག་གསུངས་ལུང་དགའ་བར་གྱིས་གསུངས་ལུང་བསྟན། དབུགས་དབྱུང་། དབུགས་དབྱུང་། ད་འུ་བ་ཡི་ད་ཡ་ཞབས་ཀྱུ་དབྱུང་ང་དབྱུང་། དབུགས་དབྱུང་། དབུགས་དབྱུང་ཨ་ལས་ལོ། དབུགས་དབྱུང་། ཨ་ལ་འདི་ད་འུ་དབྱུང་ཆགས་ར། ད་ཡོད་ར། ད་འུ་བ་ཡ་ད་ཡ་ཞབས་ཀྱུ་དབྱུང་དབྱུང་ལབ་རེད། ཨ་ལས། ཨ་ཡོད་ན་འབྱུང་ར། བ་ཨ་ཡོད་ན་འབྱུང་རེད། ཨ་ལས་ལོ། གཟེངས་བསྟོད། སྤྲོ་བ་བསྐྱེད་པ་མཛད་དེ་སྐྱིད་པའི་འགོ་ཚུགས་པ་ཡིན་གསུངས། དབང་དང་གདམས་ངག་ཐོབ་པའི་མཛད་པ་སྟེ་གསུངས་པའོ། ཨ་ཡ་ད་དེ་འོག་དེ་ནས་ག་ལབ་ཟེར་ན། བར་དུ་ད་དཀྱིལ་མ་དེ་བ་ལ་འོ་རེད་ར། ད་ཁྱོད་རང་དཀྱིལ་མ་དེ་བ་ལ་ག་རེ་ཡོད་ཟེར། བར་དུ་ཚེ་འདིའི་འདོད་ཡོན་ལ་ཞེན་པ་ཆུང་ཞིང་། ད་ག་རེ་ཟེར་ན། འདོད་ཡོན་ཟེར་དུས་ང་ཚོ་དེ་ར་ཁ་ལག་དང་དུག་ལོག་དེ་ཚོ་ལ་དཔེ་ཞེན་པ་ཆུང་ཟེར་དུས་ཞེ་པོ་ཅིག་ཌི་ཛ་ཡར་དེ་འདྲ་མེད་ཀྱོག་ཅིག་བྱེད་རོགས། དཀའ་སྤྱད་སྙིང་རུས་ཀྱི་རི་ལ་གོམས་སེམས་ཆེ་བ་ཟེར། དཀའ་ལས་ཞེ་པོ་རྒྱག་ཐུབ་པ་རི་ལ་གོམ་རྒྱག་པ་དེ་ལ་ཟུག་གཟེར་ཡོད་པ་དེ་འདྲ་ཡོང་གི་རེད་ཟེར། མཐར་ཉམས་མྱོང་དང་བྱིན་རླབས་ཆེ། མཐར་མ་འོངས་པ་ལ་ཉམས་མྱོང་ཟེར་དུས་ཨེགས་པི་རི་ཡན་སི་དེ་ཨ་ནི་བྱིན་རླབས་དེ་འདྲ་ཡོང་བ། མཁྱེན་པ་ཟེར་དུས་ཨ་ནི་ཀྱི་རྣམ་འགྱུར་ཡག་པོ་ཡོད་པ། བརྩེ་བ་ཟེར་དུས་ང་ཚོ་སྙིང་རྗེ་ཡོད་པ། དེ་ཕྱིར་ཚེ་འདས་ཀྱི་བླ་མ་ཤ་སྟག་འབྱུང་བས་ཟེར། ད་ཁྱོད་རང་གི་སློབ་ཕྲུག་དེ་ཚོ་མ་འོངས་པ་ལ་དེ་འདྲ་ཡོང་རེད་ཟེར། ཨ་ནི་ཀྱི་བླ་མ་ཚེ་འདས་དེ་འདྲ། ཉམས་མྱོང་ཡོད་པ། རྟོགས་པ་ཡོད་པ། བརྩེ་བ་ཡོད་པ་དེ་འདྲ་ཡོང་རེད་ཟེར། བཀའ་བརྒྱུད་ཀྱི་བསྟན་པ་ཟེར། བཀའ་བརྒྱུད་རེད་བ། བཀའ་བརྒྱུད་པ་རེད་བ། ད་ལྟ་དེ་མར་པ་དང་མི་ལ་དེ་ཚོ་བཀའ་བརྒྱུད་རེད་བ། ཆོས་བརྒྱུད། བཀའ་བརྒྱུད་ཀྱི་ཟླ་བ་ཡར་ངོ་ཀྱི་ཟླ་ལྟར་ཟེར། ད་ཟླ་བ་ཡར་ངོ་ཟེར་ལབ་འོང་དུས་ཟླ་བ་ཚེས་པ་1་ནས་2་3་4་ཟེར་དུས་ཟླ་བ་དེ་ཆེར་ཆེར་ཆེར་འགྲོ་རེད་བ། ཡར་ངོ་ཀྱི་ཟླ་བ་ཟེར་དུས་དེ་རེད། མར་ངོ་ཟེར་དུས་ཚེས་15་ནས་16་17་ནས་མར་ཆུང་རུ་ཆུང་རུ་ཆུང་རུ་འགྲོ་རེད་བ། དེ་ལ་ཡར་ངོ་མར་ངོ་ཟེར་དེ་འདྲ་ཟེར། ཟླ་བ་ཡར་ངོ་ཀྱི་ཟླ་ལྟར་བྱེད་པ་ཡིན་པས། དགའ་བར་གྱིས་ཤིག་གསུངས། ད་སེམས་དགའ་བོ་གྱིས་ཁྱོད་རང་། དབུགས་དབྱུང་ཟེར་ལབ་འོང་དུས་ད་དེ་ཀྱི་དགའ་དགའ་བྱེད་པའི་གི་སོ་ན་རེད། དབུགས་དབྱུང་ཟེར་དུས་སེམས་ལྷོད་ལྷོད་འདྲ་བོ་གྱིས། གཟེངས་བསྟོད་ཟེར་ལབ་འོང་དུས་ནོ་བེལ་ཞི་བདེའི་གཟེངས་རྟགས་ཟེར་ཡག་ཅིག་མི་འདུག་འོ་དེའི་སོ་ན་རེད། གཟེངས་བསྟོད་ཟེར་ལབ་འོང་དུས་དེ་འདྲས་ཀྱི། སྤྲོ་བ་བསྐྱེད་པ་མཛད་དེ་ཟེར་པས། སྤྲོ་བ་བསྐྱེད་པ་ཟེར་སེམས་སྐྱིད་སྐྱིད་འདྲ་བོ་གྱིས་སོང་། སྐྱིད་པའི་གི་འགོ་ཚུགས་པ་ཡིན། ཉི་མ་དེ་ནས་ལ་ད་སྐྱིད་པའི་འགོ་ཚུགས་སོང་ཟེར། ཨ་ནི་དབང་དང་གདམས་ངག་ཐོབ་པའི་གི་མཛད་པ་དེ་གསུམ་པའོ། ད་དེ་དབང་དང་གདམས་ངག་དེ་ནས་གནང་སོང་། བཞི་པ་ཉམས་རྟོགས་ཀྱི་མྱུ་གུ་འཁྲུངས་པ། ད་སྒོམ་བརྒྱབ་ནས་ད་དེ་ནས་མར་འགྲོ་ཡ་རེད་དོ། མྱུ་གུ་ལབ་ན་དགེ་བཤེས་ལགས་འདི་རེད། སོན་འདི་རེད། ས་བོན། ས་བོན་མར་བླུགས་ཟེར་དུས་མྱུ་གུ་ཟེར་དུས་དེ་རེད་བ། ས་བོན་མར་བཏབ་དུས་མྱུ་གུ།